ད་ད་རེས་དེ་ཡང་ད་ཆོས་འབྲེལ་བྱེད་ཡ་ཅིག་ད་ཆེད་དུ་བྱ་བའི་གདུལ་བྱ་ཟེར་བ་མིན་འགྲོ། ཆེས་གཙོ་བོ་དེ་ཨུ་རུ་སུའི་ཁོངས་ཀྱི་ཨ་ནི་ད་ཕ་མེས་ནས་ནང་པ་ཡིན་མཁན། ནང་པའི་ནང་ནས་བོད་ཀྱི་ནང་ཆོས་བྱེད་མཁན། ཨ་ནི་བུ་རི་ཡད། ཁལ་མིག་ཨ་ནི་ཐུ་བ། ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ཅིག་ཡུལ་གྲུ་དེ་དག་ནས་བོད་གངས་ཅན་གྱི་ལྗོངས་ལ་སློབ་གཉེར་བ་ཡོང་། སློབ་གཉེར་བརྒྱབ། སློབ་གཉེར་བྱས་ནས་མཁས་པ་རྩེར་སོན་པ་དེ་འདྲའི་མང་པོ་བྱུང་ཡོད་རེད། དེ་དག་གིས་བཞག་པའི་ཡིག་ཆ། དངོས་གནས་དྲང་གནས་ཀྱི་བོད་ཀྱི་སྤུས་དག་པོ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་བ་ད་ཨུ་རུ་སུའི་ཁོངས་ཀྱི་ད་ཕ་མེས་ནས་བོད་ཀྱི་ད་ནང་ཆོས་བྱེད་མཁན་གྱི་ཨ་ནི་ཆོས་གྲོགས་ཚོ་དང་། ཨ་ནི་དེ་ནས་ད་ཨུ་རུ་སུའི་མི་རིགས་དཀར་པོའི་གྲས་དེ་འདྲའི་ཕལ་ཆེར་ཁ་ཤས་ཡོད་རེད་པ། ཡོད་རེད་པ། ཕལ་ཆེར་སེན་པི་ཏར་སི་བྷག་ཨ་ནི་མོ་སི་ཀོ། ཁྱེད་རང་ཚོ་དེ་བ་ནས་གང་ཙམ་ཅིག་ཡོད་པ་རེད། ད་ཁྱེད་རང་ཚོ་དེ་ཡི་དེ་དེ་རིང་ཨ་ད་ཆོས་འབྲེལ་བྱེད་ཡག་གི་ཅིག་གདུལ་བྱ་གཙོ་བོ་དེ་ཁྱེད་རང་ཚོ་རེད། ཨ་ནི་དེ་རིང་དེ་བོད་ནས་གསར་འབྱོར་ད་ཡོང་བསྡད་པ་ཧ་ལམ་སྟོང་ཕྲག་ཙམ་དེ་རིང་དེ་ཧ་ལམ་སླེབས་བསྡད་ཡོད་རེད། ས་ཨ་ནི་ཁྱེད་རང་ཚོ་དེ་ཡི་དེ་དེ་རིང་དེ་གདུལ་བྱ་གཙོ་བོ་རུ་གཅིག་ཡིན། ག་རེ་ཟེར་ལབ་ན། ཨ་ནི་ཁྱེད་རང་ཚོ་སྡོད་ས་དེ་རང་གི་ལུང་པ་ལ་བསྡད་ཡོད་རེད་དེ། ཡིན་ནའི་རང་དབང་ཡོད་མ་རེད། རང་དབང་མེད་པ་ཙམ་དུ་མ་ཟད། ཨ་ནི་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་ལ་ཅིག་བོད་ཀྱི་ད་དད་པ་དང་ཅིག་དགའ་ཞེན་བྱས་པ་ཡིན་ན་ཏོག་ཙམ་ཅིག་མ་འགྲིག་པའི་བཟོ་འདྲ། ཨ་ནི་ཅིག་གང་ལྟར་བོད་པ་ཅིག་གིས་རྒྱ་ཡི་ཞེན་ཁོག་བྱེད་དགོས་ཅིག་གིས། བོད་རང་ཉིད་ཀྱིས་ཅིག་དགའ་ཞེན་བྱས་པ་ཡིན་ན་ཏོག་ཙམ་མ་འགྲིག་ཡིན་བཟོ་འདྲ་དེ་འདྲའི་ཅིག་ཁོ་ལ་ཡོང་བསྡད་ཀྱི་འདུག་ག། ད་དེ་འདྲའི་ཅིག་གི་ད་འོག་ལ་ཡ། ཨེ་ནི་ད་དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་ལ་59གོང་ལ་ཡིན་ན་ཅིག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡས་མས་ག་ས་ག་ལ་ཡ་དངོས་གནས་དྲང་གནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་མང་པོ་ཡོད་རེད། ད་དེ་གྱིས་དེ་རྦད་དེ་རྫོགས་བྱས། ད་རེ་ཟུང་རེ་ཟུང་ལྷག་བསྡད་པ་དེ་གྱིས་དེ་ད་ཉེ་བའི་ཆར་ལ་ཡ་ད་རྫོགས་བྱས། ད་ཅིག་ཆོས་ཕར་འགྲེལ་བཤད་བརྒྱབ་ནས་ཅིག་བཤད་ཐུབ་མཁན་ཕལ་ཆེར་དཀོན་པོ་དཀོན་པོར་ཆགས་འདུག་ག། ཡང་ཅིག་འགྲེལ་བཤད་རྒྱབ་ཁ་ཕྱིན་པ་ཡིན་ནའི་ཡང་དམ་དྲག་ཤུགས་ཆེན་པོ་ཡོད་པ་བྱས་བྱས་ས་ཁུལ་ཁ་ཤས་ལ་ཕྲན་བུ་དྲག་ག་བྱས། ས་ཁུལ་མང་ཆེ་ཅིག་ལ་དཀའ་ངལ་འདུག་ག། ས་དེ་འདྲ་ཡིན་དུས་ད་དེ་དེ་རིང་རྒྱ་གར་ལ་ཚུར་འབྱོར་བྱས་ཅིག་ནང་ཆོས་ཟེར་ཡ་དེ་ངོ་ཐོག་དེ་ག་འདྲ་ཡིན་པ་ཡང་ཅིག་ད་གོ་ཡག་གི་གོ་སྐབས་རུ་དེ་ཡང་དེ་ཡག་ད་ཅིག་གོ་སྐབས་ཤིག་ཐོབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ད་གིན་ང་མེད་ན་ཡོང་དུས་ཙ་ནས་ཁྱེད་རང་ཚོ་ཤམ་མི་གེ་ལས་ཁྱེད་རང་ཚོ་གསར་འབྱོར་མང་པོ་ཞིག་འདུག་ག། འདིའི་གཡས་གཡོན་ལས་ཁྱེད་རང་ཚོ་གསར་འབྱོར་ག་རུ་འདུག། ཁྱེད་རང་ཚོ་དེར་དེ་གཟབ་གཟབ་བྱས་ཉན་རོགས་གྱིས་ཟེར་ཡ་ཡིན། སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཅིག་དད་པ་དང་སྨོན་ལམ་བརྒྱབ་བསྡད་ཡ་གཅིག་པོ་ཅིག་རེད་མི་འདུག་ག། ཅིག་སོ་སོ་རང་ཉིད་ཀྱི་སེམས་རྒྱུད་བཅོས་བྱས། སེམས་རྒྱུད་ལ་འགྱུར་བ་བཏང་ནས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མི་ཡ་རབས་བཟོ་ཡ་ཅིག་དང་། ཡ་རབས་ཀྱི་ད་སྤྱོད་པ་བཟང་པོ་ཅིག་གི་ཐོག་ནས་ཨ་ནི་གང་ལྟར་རང་ཡིན་ནའི་སྐྱིད་པ། རང་ཉིད་གང་དུ་ཡོད་སའི་ས་ཁུལ་དེ་ལ་ཡིན་ནའི་ཅིག་གི་བདེ་སྐྱིད་ཀྱི་འཚོ་བ། བྱམས་བརྩེའི་འཚོ་བ་ཡོང་ཡག་རོ། དེ་འདྲའི་ཅིག་གི་ད་གཙོ་བོ་ད་དེ་འདྲ་ཅིག་རེད། ཨ་ནི་རིམ་པས་རིམ་པས་ཀྱི་རང་གི་རྒྱུད་ཇེ་བཟང་ཇེ་བཟང་ལ་བཏང་ནས་མཐར་ཨ་ནི་ཅིག་དངོས་གནས་ཅིག་ད་སེམས་མི་ཤེས་པའི་གཞན་དབང་དུ་ཡོད་བསྡད་མཁན་འདི་ད་ཤེས་བྱ་ཐམས་ཅད་མཁྱེན་པའི་བློ་གཅིག་ལ་འགྱུར་ཡག་གི་སངས་རྒྱས་པའི་ཆོས་ཀྱི་དམིགས་ཡུལ་ད་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་བསམ་བློ་བཏང་ནས་ འགྲོ་ཡ་ཅིག་རེད་མ་གཏོགས་སྨོན་ལམ་བརྒྱབ་ནས་དད་པ་བྱས་པ་གཅིག་པོ་གིས་འགྲིག་ཡ་ཅིག་རེད་མི་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཅིག་དེ་ཨུ་རུ་སུའི་ཆོས་གྲོགས་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་བོད་ནས་གསར་འབྱོར་ཁྱེད་རང་ཚོ་ཡིན་ནའི་འདྲ། བྱས། ད་ངས་ཞིབ་པོ་ཤེས་ཀྱི་མ་རེད། ཡིན་ནའི་ཕྲན་བུ་ཕྲན་བུ་ད་ཅིག་ཤེས་ནས། གནས་ཚུལ་འདི་ཚོ་ངས་ཁྱེད་རང་ཚོ་མར་འགྲེལ་བཤད་རྒྱག་གི་རེད། འདི་གཟབ་གཟབ་བྱས་ཉན། ཤེས་སོང་ཨ། དེ་དང་ཆབས་ཅིག་ད་ང་རང་ཚོ་རྡ་རམ་ས་ལ་ནམ་རྒྱུན་ད་གཉུག་མར་གནས་བསྡད་མཁན་གྱི་ད་དགེ་འདུན་པ་ཚོ་ཡིན་ནའི་རེད། ཨ་ནི་ཞིག་སྐྱ་བོ་ཕོ་མོ་ཚོ་ཡིན་ནའི་རེད། ཁྱེད་རང་ཚོ་དེ་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི། ད་ཁྱེད་རང་ཚོས་ངས་ཅིག་ད་ནང་ཆོས་འགྲེལ་བཤད་རྒྱག་ཡ་ད་ཚར་མང་པོ་གོ་མྱོང་ཐོས་མྱོང་ཡོད་པ་ཆགས་བསྡད་ཡོད་རེད། ད་ཁ་ཤས་ཡང་གཅིག་བྱས་ན་ད་དེ་འཆར་ཅན་འཆར་ཅན་ཡིན་བསམ་པ་དེ་འདྲའི་ཡོང་མདོག་ཁ་པོ་རེད། བྱས་ཙང་ཀ་ཡང་དངོས་གནས་བྱས་པ་ཡིན་ན་ད་འཆར་ཅན་འཆར་ཅན་ཡིན་བསམ་མཁན་ཚོ་དེ་ཡོང་དགོས་ཡ་གང་ཡོད་མ་རེད། དེ་སུ་གཅིག་གིས་ཁྲལ་སྐྱེལ་གྱི་ཡོད་མ་རེད། ཆོས་ཟེར་ཡ་འདི་ཨ་ནི། ལོ་རྒྱུས་ཉན་པའི་བཟོ་ཅིག་མ་རེད། ལོ་རྒྱུས་ཉན་པའི་བཟོ་ཅིག་ཡིན་པ་ཡིན་ན་ཚར་གཅིག་ཐོས་ཚར་སོང་ན་ད་གཉིས་པ་གསུམ་པ་ཐོས་དགོས་ཀྱི་མེད་པ་རེད། ད་འདི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་ཡང་ཡང་ཐོས། ཨ་ནི་ཐོས་རིམ་བཞིན་དུ་ཨ་ནི་ཅིག་སེམས་ལ་ཡ་ཅིག་བརྟག་དཔྱད་རུ་བྱས། སེམས་ལ་ཡ་བསམ་བློ་བཏང་པ་ཡིན་ན་ཡང་འདིས་ཅིག་སེམས་ཡར་རྒྱས་འགྲོ་ཡ་ལ་ཅིག་རིག་པ་རུ་གསར་པ་རྙེད་ཡག་བཟོ་འདྲ། ཡང་ཅིག་པའི་ངེས་པ་བརྟན་པོར་འགྲོ་ཡག་བཟོ་འདྲ་དེ་འདྲས་ཀྱི་ཕན་ཐོགས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་གཉུག་མར་གནས་པའི་ཨ་ནི་མི་ཚོ་རེད། དེ་བཞིན་དུ་ཅིག་ཡུལ་གྲུ་ད་ཕལ་ཆེར་ཡུལ་གྲུ་འདྲ་མི་འདྲ་ནས་ད་ནམ་རྒྱུན་ཆར་ཅན་ཏོག་ཏོག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་ཕལ་ཆེར་རྒྱ་རིགས་དེ་འདྲའི་ཕལ་ཆེར་ཁ་ཤས་ཡོད་ས་རེད། ད་རྒྱ་རིགས་སྐད་སྒྱུར་གོ་ཡོད། རྒྱ་མི་སྐད་སྒྱུར་གོ་བསྡད་རེད། ཨོ། ཡ་ཡ་ཡ། ཁྱེད་རང་ཚོ་ད་རྒྱ་རིགས་འགའ་ཤས་ཡོད་ས་རེད། དེ་མིན་གྱི་ཕལ་ཆེར་ཉི་ཧོང་གི་མི་དེ་འདྲའི་ཁ་ཤས་མེད་འགྲོ། དེ་མིན་གཅིག་བྱས་ན་ད་ཀོ་རི་ཡ་དང་ཝེ་ཏི་ནམ་སི་ནས་ནམ་རྒྱུན་ཆར་ཅན་ད་ཡོང་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཚོ་དེ་ཡེ་དེ་ཨ་ནི་ཕ་མེས་ནས་ནང་པའི་ཆོས་པ་ཆགས་བསྡད་ཀྱི་ཡོད་རེད། ངས་ནམ་རྒྱུན་ད་ནང་པའི་ཆོས་གྲོགས་ཤིག་སུ་དང་སུ་ལ་ཡིན་ནའི་ད་ང་ཚོ་དུས་རབས་21་པའི་ནང་པ་ཆགས་དགོས་རེད་ཞེས་བཤད་བསྡད་ཀྱི་ཡོད། དུས་རབས་21་པའི་ནང་པ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ལབ་ན། ནང་པའི་ཆོས་ཀྱི་འགྲོ་སྟངས་གནད་འགག་དེ་ཤེས་པ་བྱས་བྱས། ཤེས་ནས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་པ་ཡིན་ན་ཨ་ནི་ནང་པ་མཚན་ལྡན་ཆགས་ཀྱི་ཡོད་རེད། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཡིན་པ་མ་ཤེས་པ་བྱས། དེ་སངས་རྒྱས་དང་དགེ་འདུན་ཟེར་ཡ་དེ་ཡག་པོ་ཤེས་པ་ལ་ཆོས་ལ་སྐྱབས་སུ་མཆིའོ་ཟེར་ཡ་གི་ཆོས་དེ་ཡག་པོ་ཤེས་དགོས་པ་རེད། དེ་ཤེས་པའི་ཐོག་ནས་ཨོ་འཕགས་པའི་དགེ་འདུན་ཟེར་ཡ་དེ་དེ་འདྲ་ཞིག་ཡིན་པ་རེད། དགེ་འདུན་དཀོན་མཆོག་དེ་འདྲ་ཞིག་ཡིན་པ་རེད། ད་སློབ་པའི་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་དུ་ཕྱེ་བའི་དགེ་འདུན་དཀོན་མཆོག་ཟེར་དུས་ན་སློབ་པའི་དགེ་འདུན་ཡིན་པ་རེད། དེ་ནས་ནི་མི་སློབ་པའི་དགེ་འདུན་ཨ་ནི་སངས་རྒྱས་འཕགས་པ་ཟེར་ན་དེ་འདྲ་ཞིག་ཡིན་པ་རེད་བསམ་པ་ཅིག་གིས་ཤེས་པ་ཅིག་གི་ཐོག་ནས་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་པར་ཡོན་ཏན་དེའི་དེ་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་བ་ཅིག་བྱུང་ན་ཨ་ནི་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་སངས་རྒྱས་པ་མཚན་ཉིད་པ་ཅིག་བྱུང་བ་རེད། གཞན་ཅིག་དད་པ་འགྲོ་སའི་སངས་རྒྱས་དང་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་གང་མ་ཤེས་པ་བྱས། འཛམ་བུ་གླིང་འདིའི་སྒང་ལ་སྟོན་པ་མང་པོ་ཡོད་རེད། ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་དེ་དང་དེ་ཉམས་ལེན་བྱེད་མཁན་གྱི་མི་སྐྱེས་བུ་མཚན་ལྡན་མང་པོ་ཡོད་རེད། ད་དེ་ཚོ་དང་ཅི་འདྲ་ཅི་འདྲ་རུ་ཞིག་ཡིན་པ་རེད་བསམ་དྲན་པ་ཡིན་ན། ནང་པའི་ཅིག་དམིགས་བསལ་གྱི་ད་ཅིག་ད་ཁྱད་ཆོས་ཟེར་ནས་མི་འདུག་ཐུན་མོང་མ་ཡིན་པའི་གནས་ཚུལ་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་མ་ཤེས་པ་རེད། ཆོས་ལུགས་ཚང་མ་ལོ་མི་གུས་བརྩི་འོས་པ་རེད། གུས་བཀུར་འོས་པ་རེད། གུས་པ་བྱ་འོས་པ་རེད། མི་ལ་ཕན་གྱི་ཡོད་རེད། ཆོས་ལུགས་གཙོ་བྱས་ཚང་མ་ལོག་གི་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཅིག་རང་ཁྲིམས་སྲུང་ཡག་ཟེར་མཁན་དེ་ཆོས་ལུགས་ཚང་མའི་ནང་གསུང་གི་འདུག་ག་དེ་མི་ལ་ཕན་གྱི་འདུག་ག་ཞེ་དྲག་ཡག་པོ་རེད། ད་སངས་རྒྱས་པའི་ཆོས་ཀྱི་ད་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་ཅིག་ཨེ་ནི་ རང་ཁྲིམས་སྲུང་ཡག་ཟེར་མཁན་དེ་ཚོའི་གྲས་དེ་རྒྱུ་མཚན་དེ་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་ཅིག་གི་རྒྱུ་མཚན་ཅིག་བཀོད་ནས། རྒྱུ་མཚན་དེ་ལ་བརྟེན་ནས་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་ངོ་ཤེས་པའི་ཐོག་ནས་ཨ་ནི་ཕར་ཇེ་ཉུང་ཇེ་ཉུང་ལ་བཏང་ནས་མཐར་ཐུག་སྤོང་ཐུབ་ཡག་བདེ་བའི་རྒྱུ་དེ་ཤེས་པའི་ཐོག་ནས་ཨ་ནི་ཆུང་རིམ་ནས་ཡ་ཨ་ནི་གོང་འཕེལ་བཏང་ནས་འགྲོ་བསྡད་ཡག་ཅིག་གིས་ག་རེ་ཟེར་ལབ་ན། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། བདེ་སྐྱིད་ཟེར་ཡ་དེ་རྒྱུ་འབྲས་ལ་བརྟེན་ག་ཚོད་ད་རྒྱུ་འབྲས་ཀྱི་རང་བཞིན་ཅན་ཅིག་རེད། རྒྱུ་དང་འབྲས་བུའི་རྟེན་འབྱུང་གི་རང་བཞིན་ཅན་ཅིག་རེད། དེ་འདྲ་ཡིན་དུས་འབྲས་བུ་བདེ་སྡུག་བདེ་བ་ཐོབ་པ་དང་ཨ་ནི་སྡུག་བསྔལ་སྤོང་ཡག་ཅིག་ཡོང་བ་ལ་དེ་ཡི་རྒྱུ་ཨ་ནི་སེམས་དུལ་མ་དུལ་གཉིས་པོ་དེ་ཤེས་པ་བྱས་བྱས། སེམས་དུལ་བའི་ཆ་དེ་གོང་འཕེལ་གཏོང་ཡག་སེམས་མ་དུལ་བའི་ཆ་དེ་ཨ་ནི་ཉུང་རུ་གཏོང་ཡག་དེའི་ཁོས་དུལ་བར་བྱེད་མཁན་མ་དུལ་བར་བྱེད་མཁན་གྱི་བློ་ག་རེ་ཡིན་པ་དེ་ཤེས་པའི་ཐོག་ནས་ཨ་ནི་ད་ཡར་རྒྱས་གཏོང་ཡག་དང་འགྱུར་བ་གཏོང་ཡག་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་ཅིག་ད་ཐོས་བློ་ཙམ། ཐོས་བློ་དང་ཅིག་ཐོབ་བློ་རུ་གཅིག་པོ་མ་ཡིན་པའི་ཨ་ནི་དོན་དག་རང་ཏོག་ཙམ་བསམ་བཏང་ནས་ཨ་ནི་ཆོས་འབྲེལ་ཚར་གཅིག་ཞུས་བྱས་ཨ་ནི་དེའི་གཞུག་གུ་སོ་སོའི་བསམ་བློའི་གཏོང་སྟངས་དེ་ཏོག་ཙམ་ཅིག་ཡར་རྒྱས་འགྲོ་ཡག་རུ་ཅིག་དང་། ཤེས་བྱའི་རྣམ་གྲངས་བསགས་པ་ཙམ་མ་ཡིན་པ་ཅིག་སེམས་ལ་ཕྲན་བུ་ཡང་ཅིག་ཡར་རྒྱས་འགྲོ་ཐུབ་ཡག་རུ་དེ་འདྲ་ཅིག་ད་འབད་རྩོལ་བྱ་དགོས་ཡག་རེད། འོ་ད་དེ་ཁྱེད་རང་ཚང་མ་ལོག་ལ་ཡ་དེ་འདྲ་ཞུ་སྙིང་འདོད་སོང་། ཨེ་ད་དེ་རིང་དེ་ནམ་རྒྱུན་ད་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་མགོ་དེ་ཅིག་ད་ཤེས་རབ་སྙིང་པོ་རེད་བ། ད་འདོན་པ་གཞན་དག་གི་སྟོན་མོ་བྱས་ཤེས་རབ་སྙིང་པོ་ཅིག་གསུང་ཡ་བྱས། ཨེ་ད་རེས་སྐད་གར་ས། ད་རེས་བུ་རི་ཡ་ཏུ་ཆོས་གྲོགས་ཚོས་ཤེས་རབ་སྙིང་པོ། བུ་རི་ཡ་ཏུ་སྐད་རང་རེད་བ། ཨོ་འགྲིག་ཤག་ད་ཁྱེད་རང་ཚོ་ཡུལ་སྐད་ལ་ཡ། ཨེ་ནི་ཤེས་རབ་སྙིང་པོ་གསུང་ཡ་ཡིན་ད། ཡ་ད་ཕྱིན་ན་ངས་ཤེས་རབ་སྙིང་པོ་གསུང་ཤོག་ཡ་ཡ། ད་བྱས་ན་ངས་བོད་སྐད་ནང་ལ་ཡ། ཨེ་ནི་ཤེས་རབ་སྙིང་པོའི་སྔགས་དང་། ཨེ་ནི། ཨོ་ཁེ། ཤེར་ཕྱིན་མངོན་རྟོགས་རྒྱན་གྱི། ད་ཤེས་རབ་སྙིང་པོའི་དོན་འགྲེལ་ཟེར་བ་རེད་ད། སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་སྟོན་པ་མངོན་རྟོགས་རྒྱན་གྱི་མཆོད་བརྗོད། ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་སྟོན་པ་རྩ་བ་ཤེས་རབ་ཀྱི་མཆོད་བརྗོད། འོ་འདི་གཉིས་པོ་འདི་བོད་སྐད་ནང་ལ་ཡ་ནམ་རྒྱུན་བཏོན་བསྡད་ཀྱི་ཡོད། འདི་སྟོན་གྱི་ཡིན་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད་ནམ་རྒྱུན་ཨེ་ནི་ཆོས་འབྲེལ་བྱེད་དུས་ཙ་ནས་ཨེ་ནི་མགོ་དེ་སངས་རྒྱས་ཆོས་ཚོགས་མ་ཅིག་བཏོན་བྱས་ཨེ་ནི་ཀུན་སློང་བཅོས་པ་གསུང་གི་ཡོད་གསུང་བ་རེད། ཀུན་སློང་བཅོས་ཟེར་ཡ་འདི་ང་རང་ཚོས་ ཅིག་ལུས་ངག་གི་བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་། ཨེ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་ལུས་ངག་གི་བྱ་བ་དེ་དགེ་བ་ལ་འགྲོ་གི་ཡོད་རེད། ཀུན་སློང་རྣམ་པར་མ་དག་པ་ཅིག་གི་ཐོག་ནས་ཨེ་ནི་ལུས་ངག་གི་བྱ་བ་གང་བྱས་པ་ཡིན་ན་ཡང་ཨེ་ནི་དེ་སྐྱོན་ལ་འགྲོ་གི་ཡོད་རེད། ད་སྡིག་པ་ལ་འགྲོ་གི་ཡོད་རེད། ཨེ་ནི་ཀུན་སློང་ལུང་མ་བསྟན་ཅིག་གི་ཐོག་ནས་ཨེ་ནི་ཞིག་ལུས་ངག་གི་བྱ་བ་བྱས་པ་དེ་ཚོ་གྲས་དེ་ད་ཧ་ལམ་ཞིག་ལུང་མ་བསྟན་དེ་འདྲའི་སྒང་ལ་ད་འགྲོ་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་རིང་འདི་ང་རང་ཚོ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། ཆོས་འགྲེལ་བཤད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་འགྲེལ་བཤད་བྱས་པ་དེ་ཆོས་སུ་སོང་བ་ཅིག་གི། དེའི་ནང་ཚན་ནས་ད་དེ་རིང་འདི་ཐེག་པ་ཆེན་པོའི་ཆོས་རེད། དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་སོང་བ་ཅིག་ཡོང་བ་ལ་ཡ། ཨེ་ནི་ཀུན་སློང་ཅིག་གི་སེམས་བསྐྱེད་ཡག་པོ་ཅིག་གསལ་བཏབ་ནས་དེའི་ཐོག་ནས་ཨེ་ནི་རྒྱན་ཡག་ཅིག་བཤད་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་སེམས་བསྐྱེད་གསལ་བཏབ་ནས་ཨེ་ནི་བཤད་ཡག་ཅིག་ད་འཆད་པ་པོ་དང་ཉན་པ་པོ་གཉིས་ཀའི་ངོས་ནས་ཨེ་ནི་སེམས་བསྐྱེད་གསལ་བཏབ་ཡག་དེ་གལ་ཆེན་པོ་རེད། དེ་ལྟ་བུའི་སེམས་བསྐྱེད་ཟེར་ཡག་དེ་ཨེ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅིག་བསམ་པ་ཅིག་གི་བསམ་བློ་གཏང་གི་ཡོད་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཟེར་ཡག་འདི་ཅིག་ཤེས་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡག་འདི་གློ་བུར་དུ་བྱུང་བ་རེད་པས། ཨེ་ནི་རིམ་གྱིས་ཨེ་ནི་ག་སོགས་རེད་བོད་ཀྱི་རྟོགས་པ་མཐོར་མཐོར་ཕྱིན་ནས་ཨེ་ནི་སངས་རྒྱས་པ་རེད་པས་ལབ་ན། རིམ་གྱིས་བློ་སྦྱངས་ནས་མཐར་ཨེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། དེ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཟེར་ཡག་དེ་ཡིན་པ་རེད། ད་བློ་ཇེ་བཟང་ཇེ་བཟང་ལ་ཡ་གོང་ནས་གོང་དུ་ཁྱད་ཞུགས་པ་བྱེད་ཡག་གི་བྱེད་ཆོས་རེད་དེ་ག་རེ་ལབ་ན་ཆོས་དཀོན་མཆོག་ཡིན་པ་རེད། བྱས་ཙང་ཆོས་དཀོན་མཆོག་ནམ་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་ཨ་ནི་རང་རྒྱུད་ལྡན་གྱི་གང་ཟག་ཨ་ནི་འཕགས་པའི་དགེ་འདུན་ཟེར་ཡག་དེ་ཆགས་པ་རེད། དེ་ལྟ་བུའི་ཆོས་དཀོན་མཆོག་གི་ནུས་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ནུས་པ་མཐར་ཐུག་པའི་གནས་སྐབས་ལ་ཨ་ནི་སངས་རྒྱས་དཀོན་མཆོག་ཟེར་ཡག་དེ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་བསྐྱེད་མཚན་ཉིད་ཚང་བ་ཞིག་ཡོང་བ་ལ་ཡ་སྐྱབས་གསུམ་ངོ་ཤེས་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྐྱབས་གསུམ་ངོ་མ་ཤེས་པ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ལབ་པ་ཡིན་ནའི་ད་ཕལ་ཆེར་ཕལ་ཆེར་ཚིག་ཙམ་རེད། ས་དེ་འདྲ་ཡིན་དུས་ཨ་ནི་ད་ཤོ་ལོ་ཀ་ནམ་རྒྱུན་འདོན་བསྡད་ཡག་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་དེ་གི་སྐྱབས་འགྲོ་བཤད་པ་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་དུས་ཀྱི་ཁྱད་པར་བཤད་བསྡད་ཡག་དེ་གི་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡག་གི་བྱང་ཆུབ་དེ་བྱང་ཆུབ་ཆེན་པོ་རེད། བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ལབ་དུས་བྱང་ཆུབ་ཆེན་པོ་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་ཅིག་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་རང་ཉིད་ཀྱི་ཐར་པ་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་ཙམ་མ་ཡིན་པ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་འགྲོ་བ་ཟེར་དུས་ཙང་ནས་ཐེག་ཆེན་གྱི་ད་སྐྱབས་འགྲོ་ཆགས་པ་རེད། དེ་ལྟར་ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཨ་ནི་བྱང་ཆུབ་ཟེར་ཡག་དེ་ག་རེ་ཟེར་ལབ་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་བྱང་ཆུབ་དེ་ཡིན་པ་རེད། ད་བྱང་ཆུབ་དེ་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་དེ་གི་བདག་གིས་ཨ་ནི་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་དེ་འདྲས་ཀྱི་ད་དགེ་བ་ཉམས་ལེན་ག་རེ་བྱས་པ་དེ་ཡི་དེ་ཚང་མ་ལོ་ཨ་ནི་འགྲོ་བ་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་ཨ་ནི་འགོད་པའི་སླད་དུ་ཨ་ནི་རང་གིས་ནི་བྱང་ཆུབ་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས་འོ་འདུག་ཟེར་ནས་ད་ག་སོགས་བོད་སྐད་སྨོན་ལམ་རྒྱག་གི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། འོ་ད་དོན་དག་འདི་ཤེས་པ་བྱས། ཨ་ནི་སྐབས་འདི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་ཅིག་འདུག་ག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་དེ་བདག་ཟེར་ཡག་ཚིག་ཅིག་འདུག་ག། འོ་ད་དེ་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་བསམ་བློ་ཞིག་བཏང་དགོས་པ་རེད། བདག་ཟེར་ཡག་འདི་ག་པར་འདུག། ལུས་ཀྱི་ཆ་ཤས་ཅིག་ལ་བདག་ཟེར་ཡག་ཅིག་རེད་འདུག་ག། སེམས་ཀྱི་ཆ་ཤས་རུ་ཅིག་ལ་བདག་ཟེར་ལབ་ཡག་རེད་འདུག་ག། འདི་བར་བསམ་བློ་བཏང་པ་ཡིན་ན་མ་གཞི་གཞུག་གུ་ཐོན་ཡོང་གི་རེད། བདག་ཟེར་ཡག་དེ་མཛུབ་གུ་བཙུགས་ས་ཁྱོན་ནས་ཡོད་མ་རེད། མེད་པ་ཡང་མ་རེད། ཡོད་རེད། ཡོད་ནི་རྙེད་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ བདག་མེད་པ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་གི་བས་གཙོ་བོ་གཅིག་ཨེ་ནི་བདག་མེད་པ་ཟེར་ཡ་དེ་གསུང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་བདག་ཟེར་ཡ་གི་ཚིག་སྔ་ཕྱི་ཐོན་ཡོང་དུས་ཙང་ནས་བདག་དེ་བསམ་བློ་ཞིག་བཏང་པ་ཡིན་ན། དྲན་གསོ་ཞིག་བཏང་པ་ཡིན་ན། བདག་ཟེར་ཡ་དེ་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་གི། བཙལ་ནས་རྙེད་རྒྱུ་ཡོད་པའི་བདག་གི་བདག་མེད་བསམ་པའི་ད་བདག་མེད་པའི་བསམ་བློ་ཅིག་ཕ་གི་བློ་ལ་འཁོར་བ་བྱས་ན། ཨེ་ནི་སངས་རྒྱས་ཆོས་ཚོགས་མའི་ཨེ་ནི་ཚིག་འདི་གིས་བསོད་ནམས་ཀྱི་ཚོགས་བསགས་ཡ་ཅིག་དང་ཡེ་ཤེས་ཀྱི་ཚོགས་ཀྱི་དུས་ཚོད་རུ་ཅིག་ཡོང་ཐུབ་ཡ་རེད། འོ་ད་འདི་ཨེ་ནི་དྲན་པ་བྱས། དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ལབ་ན་གོ་རྒྱུ་ཆེ་ཡོད་རེད། བདག་གིས་སྦྱིན་པ་ལ་སོགས་པ་ཨེ་ནི་བསོད་ནམས་ཀྱི་ཚོགས་དང་། ད་ག་ནང་བཞིན་གྱི་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱི་དེ་ཨེ་ནི་ཡེ་ཤེས་ཀྱི་ཚོགས་བྱས་ནས། མདོར་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཨེ་ནི་གང་བསགས་པ་དེ་ཡིས་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཨེ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ན་ཁོ་ཆ་ཚང་བ་ཞིག་འདུག་ག། གཞན་བདག་གིས་སྦྱིན་སོགས་ཟེར་ཡག་གི་སོགས་སྒྲའི་ནང་ལ་ཨེ་ནི་བསོད་ནམས་ཀྱི་ཚོགས་དེ་ཡི་དེ་རྐྱང་རྐྱང་མ་གཏོགས་ཡེ་ཤེས་ཀྱི་ཚོགས་བསམ་བློ་མ་འཁོར་ན། ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ཡག་གི་ཨེ་ནི་ལབ་རྒྱུ་སྒང་ལ་འཁེལ་བ་རེད། དེ་བྱས་ན་ཚོགས་གཉིས་ཟེར་ཡག་དེ་ཚང་གི་ཡོད་མ་རེད། ཚོགས་དེ་འདྲ་ཡིན་དུས་ད་དེ་བློ་ལ་ངེས་པ་བྱས་བྱས། ཨེ་ནི་ཁྱེད་རང་ཚོ་ད་ག་ཚོད་ཞིག་དེ་ཨུ་རུ་སུ་སྐད་ནང་ཡོད་རེད་པས། སངས་རྒྱས་ཆོས་ཚོགས་མ་ཡོད་རེད་པས། ཨུ་རུ་སུ་ཡོད་པས། དེ་ནང་སངས་རྒྱས་ཆོས་ཚོགས་མ་ཡོད་པས། ངས་གཅིག་ལབ་ཤིག་ཁྱོད་རང་ཤོག་གྲངས་དེ་ཞིག་ལབ་ཤིག་ཁོ་ཚོ། གཉིས་སོང་། གཉིས་མ་སོང་ཡ། ར་ཤན། གཉིས་སོང་ད། མི་འདུག་གས། ད་ཁྱད་མི་འདུག་ད། ཨོ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཡ། ད་བྱས་ན་སྔོན་ལ། དེ་ཡང་འདི་ཁྱེད་རང་ཚོ་ད་ར་ཤན་ཁྱེད་རང་ཚོ་རེད། ད་ཁྱེད་རང་ཚོ་ཆ་བཞག་ནས་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ཆོས་ཟེར་ཡ་དེ་ཧ་ལམ་ད་གོ་ཡ་མེད་པ་བྱས་བྱས་བསྡད་བསྡད་པ་རེད། ང་ཚོ་བོད་ནས་གསར་འབྱོར་ཚོ་ཆ་བཞག་ནས་དེ་དེ་བཞིན་བྱས་བྱས་ད་ཆོས་ཟེར་ཡ་དེ་ཁོ་བོད་ཀྱི་ག་སོགས་རེད་པས། མངོན་གསལ་ཆུང་ཆུང་བྱེད་དགོས་ཡ་རུ་ཅིག་ཆགས་བྱས་དེ་འདྲ་ཅིག་སྒང་ལ་བསྡད་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཟེར་ནས་ད་སྔོན་ལ་ཨ་ནི་ཆོས་ཟེར་ཡ་དེ་ག་རེ་ཟེར་ན། ཆོས་ཟེར་ཡ་འདི་ཨ་ནི་ང་ཚོ་བོད་སྐད་ཀྱི་ནང་ལ་ཆོས་ཟེར་ཡ་གི་གོ་ཡ་དེ་ཅིག་བཅོས་བསྒྱུར་བཏང་ཡ་སྐད་ཆ་ཞིག་ཡིན་པ་རེད། བློ་ཆོས་པ་ཟེར། དེ་ཕལ་ཆེར་ཆོས་ཤིང་སྤྱོད་པ་ཟེར་ཆོག་གི་མེད་འགྲོ། ཅིག་ད་ལྟ་བའི་མིང་ཚིག་རུ་ཕལ་ཆེར་ཡིན་ས་རེད། ཡང་ན་བྱ་ཚིག་གི་གོ་ཡ་ལས་མེད་འགྲོ། ད་བྱས་ནས་བློ་ལ་འགྱུར་བ་གཏོང་ཡ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ཆོས་ཆོས་ཟེར་ཡ་དེ། ཨ་ནི་ལེགས་སྦྱར་སྐད་ནང་ལ་ཡ་དྷརྨ་ཟེར་ཡ་གི། པཱ་ལིའི་ནང་ལ་དྷརྨ་ཡིན་གསུང་གི་འདུག་བ། བྱས་ནས་ད་གང་ལྟར་དྷརྨ་ཟེར་ཡ་དེ་ཅིག་འཛིན་པ་ཟེར་ཡ་ཅིག་ལ་གོ་གི་ཡོད་རེད། རང་གི་ངོ་བོ་འཛིན་པའམ་རང་གི་མཚན་ཉིད་འཛིན་པ་ཟེར་ལབ་པ་ཡིན་ན། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོག་ལ་ཆོས་ཀྱི་ཐ་སྙད་འཇུག་གི་ཡོད་རེད། ད་ལྟ་སྐབས་འདིར་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ཆོས་ཟེར་ལབ་དུས་ཙང་ནས། དྷརྨ་ཟེར་ཡག་གི་དོན་འདི་འཇིགས་པ་ལས་སྐྱོབ་པའམ་འཇིགས་པ་ལས་ཡ་ག་ཚོད་ད་འཇིགས་པའི་སྡུག་བསྔལ་ལས་ཡ་ཐར་བར་བྱེད་པའམ། འཇིགས་པའི་སྡུག་བསྔལ་ལས་ཨེ་ནི་ཡ་ད་འཛིན་པར་བྱེད་པ་དེ་འདྲ་ཅིག་ལ་དྷརྨ་ཟེར་ནས་ཟེར་གྱི་ཡོད་པ་རེད། ད་འདི་གི་སྤྱིར་བཏང་ཨེ་ནི་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ད་ཆོས་ཟེར་ཡག་གི་ད་དྷརྨ་ཟེར་ཡག་དེ་མང་པོ་ཞེ་པོ་ཅིག་ཡོད་པ་རེད། སྔར་རྒྱ་གར་ལ་ཡ་ད་ལོ་ཧ་ལམ་ཅིག་3000་ལྷག་ཙམ་རོ། ཅིག་3000 4000་དེ་འདྲ་གི་སྐབས་ནས་ད་མིའི་སྤྱི་ཚོགས་ནང་ལ་ཆོས་ཟེར་ཡག་ཅིག་གི་ཅིག་དད་པ་བྱེད་ཡག་རེད། ད་ཡིད་ཆེས་བྱེད་ཡག་ཅིག་ད་རིམ་པས་རིམ་པས་ཀྱི་དར་བ་རེད། ཕལ་ཆེར་ལོ་སྟོང་ཕྲག་ལྔ་དྲུག་གོང་ལ་ཡ་མིའི་སྤྱི་ཚོགས་ནང་ལ་ཅིག་བསམ་བློ་ཞེ་དྲག་ཤུགས་ཆེན་པོ་གཏོང་ཡག་དེ་མེད་པ་བྱས། ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་གི་ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་འགྲོ་ཡག་རེད། དུད་འགྲོ་ཚོས་བྱས་ཡག་ནང་བཞིན་བཟོ་འདྲ་བྱས་ཕལ་ཆེར་འགྲོ་བསྡད་ཀྱི་ཡོད་རེད། དེ་ནས་རིམ་པས་ཀྱི་མིའི་བསམ་བློའི་ནང་ལ་ཡ་ཅིག་ཏོག་ཙམ་ཅིག་བསམ་བློ་གཏོང་ཡག་གི་ནུས་པ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི། མི་ལ་དམིགས་བསལ་གྱི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི། ཅིག་ཕ་གི་སྐྱོབ་མཁན་ཅིག་ཅིག་ད་དད་པ་བྱེད་ས་རུ་ཅིག་ད་ཅིག་དེ་འདྲ་གི་རེ་བ་རྒྱག་ས་རུ་ཅིག་ཨེ་ནི། ཕ་ད་རྙེད་པ་ཟེར་ནས་མི་འདུག་དེ་འདྲའི་ཅིག་ཨེ་ནི་བློ་ལ་ཡ་འཁོར་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་དད་པ་བྱེད་ཡག་གི་ད་ཆོས་ཟེར་ཡག་དེ། དེ་འདྲ་བྱས་ནས་ད་འགོ་རུ་ཚུགས་འདུག་ག་ཨེ་ནི་རྒྱ་གར་ལ་ཆ་བཞག་ན། ཕལ་ཆེར་ལོ་3000་ལྷག་ཙམ། ཨེ་ད། རིམ་པས་རིམ་པས་ཀྱིས་ད་ཐོག་མ། གྲངས་ཅན་པའི་ཆོས་ལུགས་འདི་ཕལ་ཆེར་སྔ་ཤོས་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལ་ཆ་བཞག་ན། ཨེ་ནི་ཨི་ཇིབ་ཤན་གྱི་ཡང་ཆོས་དད་སྔ་མོ་སྔ་མོའི་ཆོས་དད་ཅིག་བཤད་ཡག་འདུག་ག་ད་ཕལ་ཆེར་དེ་ཚོས་ཡང་ཅིག་ཨི་ཇིབ་ཤན་གྱི་ཆོས་ལུགས་ནང་ལོགས་ལ་ཡང་ཧ་ལམ་ཅིག་སྐྱེ་བ་སྔ་ཕྱི་ཅིག་སྐྱེ་བ་ཕྱི་མ་ཅིག་བཤད་འགྲོ་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་ངས་ཞིབ་ཆ་མི་ཤེས་ཏེ་འདི་འདུག་ག་བྱས་ད་རྒྱ་གར་ལ་ཡང་ཨེ་ནི་གྲངས་ཅན་པའི་ཆོས་ལུགས་དེ་ནས་མར་བྱས་ནས་ཨེ་ནི་ལོ་2600་ཙམ་གོང་ལ་ཡང་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས། ད་ག་ནང་བཞིན་གྱི་ཨེ་ནི་གཅེར་བུ་པ། ཇེན་གྱི་ད་སྟོན་པ། རྒྱལ་བ་པ་མ་ཧཱ་བིར་བྱོན། འདུག་བྱས་ནས་ཨེ་ནི་གྲངས་ཅན་གྱི་ཆོས་དང་གྲངས་ཅན་གྱི་ཆོས་ནས་གྱེས་པའི་ཨེ་ནི་མུ་སྟེགས་པའི་ཅིག་རིག་བྱེད་མཐའ་པ་ལ་སོགས་པ་དེ་འདྲའི་གི་ད་མུ་སྟེགས་པའི་གཞུང་མང་པོ་ཅིག་གྲུབ་མཐའ་མང་པོ་ཅིག་བྱུང་བ་ཡིན་པ་རེད། ཨེ་ནི། བྱས་ན་འོ་ད་ཆོས་མང་པོ་ཞེ་པོ་ཅིག་འདུག་ག་ཨེ་ནི་ཕྱིས་སུ་ཨེ་ནི་ཇུའུ་གི་ཆོས། ཡེ་ཤུའི་ཆོས། ཁ་ཆེའི་ཆོས། དེ་ལ་སོགས་པའི་ད་ཆོས་བརྒྱུད་མང་པོ་ཅིག་ཡོང་བསྡད་འདུག་ག་ད་བྱས་ན་ངས་ང་ཚོ་དེ་ཆ་གཏོང་འདུག་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། འཇམ་དབྱངས་བྱ་འདུག་མ་རེད། འཇམ་དབྱངས་བྱ་འདུག་མ་རེད། བྱ། དེར་ཨུ་རུ་སུའི་ཁོངས་མི་ག་ཚོད་ཅིག་རེད། 1300། ཨོ་ད་དེ་ལྟར་ཨ་ནི་ད་ལོ་སྟོང་ཕྲག་གཅིག་གསུམ་བཞི་དེའི་ནང་ལ་ཅིག་བོད་ཀྱི་དད་པ་བྱས་སྨོན་ལམ་རྒྱབ་བྱས་ཅིག་གི་དེ་འདྲ་ཅིག་གི་ད་ཆོས་ལུགས་ཨ་ནི་རིམ་པས་རིམ་པས་ཀྱི་དར་ནས་ཨ་ནི་ད་རྒྱ་གར་ལྟ་བུ་ཆ་བཞག་ན། དེ་རིང་ཁ་སང་བོད་རྒྱ་གར་ཆ་བཞག་ན་ཧ་ལམ་ཅིག་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་གཙོ་ཆེ་དེ་དེ་ཚང་མ་དེ་ཡོད་བསྡད་པའི་བཟོ་ཞིག་རེད་རྒྱ་གར་ལ། རྒྱ་གར་རང་ཉིད་ལ་རང་ཉིད་ཀྱི་ནང་ནས་ཡ་ད་ག་སོགས་རེད་བོད་ཀྱི་ཆགས་བསྡད་པའི་ཨ་ནི་གྲངས་ཅན་པ་གྲངས་ཅན་ལ་སོགས་པའི་མུ་སྟེགས་པའི་ཆོས་བརྒྱུད་དེ་ཡོད་དེ་ད་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་པའི་ཆོས་བརྒྱུད་བྱས། ཨ་ནི་དུས་ཕྱིས་སིག་གི་ཆོས་བརྒྱུད་བྱས་དེ་ཡི་དེ་རྒྱ་གར་རང་ནས་འཚར་ལོངས་བྱས། ཨ་ནི་ཕྱི་ལོགས་ནས་ཚུར་ཨ་ནི་ཨི་རན་ནས་སྔ་མོ་སྔ་མོ་ཨི་རན་ནས་ཚུར་ཡོང་བསྡད་པའི་ཨ་ནི་ཛོ་ར་སུ་ཏིན་ཟེར་ཡག་གི་ཆོས་བརྒྱུད་ཅིག་ཨ་ནི་དེ་ནས་མར་བྱས་ནས་ད་ཡེ་ཤུ་དང་ཁ་ཆེ་དང་ཇུའུ་དང་ཨོ་དེ་ཚོ་གྲས་དེ་ཨ་ནི་རྒྱ་གར་ལ་ཡར་ཚུར་དར་ནས་ད་ག་ད་རྒྱ་གར་ལུང་པ་འདི་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ཡོད་བསྡད་པ་ཅིག་ཆགས་འདུག་བ། དེའི་དེ་གི་རང་རང་གི་ཆོས་དད་བྱེད་མཁན་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། འཛམ་བུ་གླིང་འདི་སྒང་གི་ཅིག་མི་སྙན་གྲགས་ཅན་མི་ཅིག་དངོས་གནས་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་རང་སྡེ་བློས་བཏང་ནས་ཅིག་གཞན་དོན་སྒྲུབ་མཁན་མང་པོ་ཅིག་ཆོས་བརྒྱུད་དེ་ཚོའི་རྗེས་འབྲང་ནང་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མི་ལ་ཡ་ཕན་གྱི་ཡོད་རེད། ད་ཡང་ཅིག་སོ་སོ་སོའི་ཆོས་བརྒྱུད་ཀྱི་ཅིག་ཉམས་ལེན་བྱེད་ཡ་ཅིག་བཟོད་པ་དང་ཅིག་ཟེར་ཡ་རོ་དེ་འདྲའི་གི་ད་ཉམས་ལེན་ཡང་ཅིག་རང་རང་ཅིག་བྱེད་མ་ཐུབ་བྱས། ཆོས་ལ་ཞེན་ཆགས་བྱེད་ཡ་ལས། རེད་བ། ཨེ་ནི་དབྱིན་ཇིའི་ཚིག་ཡིན་ན་ཆོས་ལ་ཡ་ཨེ་ཊེཆ་མེནཊ། ཆོས་ལ་ཞེན་ཆགས། ཞེན་ཆགས་ཅིག་སྐྱེས། ཆོས་ནས་བཤད་པ་ནང་བཞིན་གྱི་ལག་ལེན་བཀལ་ཡ་ལ་དོ་སྣང་བཞག་གི་མེད་པ་བྱས། དེ་འདྲ་ཆགས་ཡོང་དུས་ཙང་ནས་ཨེ་ནི་ཆོས་ལ་ཞེན་ཆགས་བྱས་བྱས་ངའི་ཆོས་དང་ཁོ་ཚོའི་ཆོས་ཟེར་བྱས་ནས་ཨེ་ཡང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཅིག་ནང་ཁུལ་ལ་ཡང་ཅིག་བོད་ཀྱི་བཀྲ་མི་ཤིས་པ་ཡོང་བསྡད་ཡ་འཁྲུག་པ་བརྒྱབ་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ཆོས་ག་རེ་ཡིན་ནའི་རང་རང་གི་ཆོས་ལུགས་ནས་བཤད་བཞག་པའི་ཅིག་གི་ཉམས་ལེན་བྱེད་ཡ་དེ་ཡིན་ཏེ་བསམ་པ་རྣམ་དག་ཅིག་ཉམས་ལེན་བྱས་པ་ཡིན་ན་ཏན་ཏན་མི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཕལ་ཆེར་གཅིག་གྱུར་ཞིག་རེད། ད་འདི་ནས་ཁྱད་པར་ག་རེ་ཐོག་ནས་ཡོད་རེད་ལབ་ན། ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོང་གི་ཡོད་རེད། དེ་ལ་ཡང་སྔས་མ་ད་ལོ་ཕལ་ཆེར་10་15འི་གོང་ལ་ཡང་ང་ཚོ་ཆོས་ཚོགས་ཀྱི་ཅིག་རིས་མེད་ཀྱི་ཆོས་ཚོགས་དེ་འདྲའི་ཚོགས་པ་ཅིག་ཁ་ཐུག་དེ་ད་སུ་ཕི་གི་མཁས་པ་ཅིག་ད་ཁོ་རང་གི་གཏམ་བཤད་ནང་ལ་ཡང་ཨ་ནི་དྲི་བ་གསུམ་ཅིག་ཨ་ནི་བདག་ཟེར་མཁན་དེ་ག་རེ་རེད། ང་རང་ཚང་མ་ལོག་ལ་ཡ། རང་གི་ངང་གིས་བདག་ང་བསམ་པའི་བློ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་ངའོ་སྙམ་པའི་བློ་དེ་གི་དམིགས་པ་ང་ཟེར་ཡ་དེ་ག་འདྲ་ཞིག་འདུག་བ། འདི་རྩད་གཅོད་བྱས་འདི་དྲི་བ་གཅིག་བྱས། དེ་ནས་དྲི་བ་གཉིས་པ་འདི། དེ་འདྲའི་ང་དེ་ཐོག་མ་ཡོད་དམ་མེད། དྲི་བ་གཅིག་དེ་བཞིན་དུ་ཐ་མ་ཡོད་དམ་མེད་ཟེར་དྲི་བ་གཅིག་དྲི་བ་གསུམ་གཅིག་དེའི་གནད་འགག་ཆེན་པོ་རེད་ཤག་ད་བ་དྲི་བ་གསུམ་པོ་དེའི་ཐོག་ནས་ཨེ་ནི་ལྟ་གྲུབ་མི་འདྲ་དེ་ཐོན་བསྡད་ཀྱི་ཡོད་རེད། ད་དང་པོ། བདག་ཅེས་པ་དེ་གང་རེད། ཟེར་ནས་དྲི་བ་སླེབས་ཡོང་དུས་ཙང་ནས། ཨེ་ནི། སངས་རྒྱས་པའི་ཆོས་མ་གཏོགས་པ། འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཡོངས་རྫོགས་ལོག་གི། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་པོ་ལྟ་བུ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། དེ་འདྲའི་གི་ད་བདག་དེ་དོན་གྱི་ཆ་ནས་ཨ་ནི་འགྱུར་བ་མེད་པའི་རྟག་པ། ཆ་མེད་ཀྱི་གཅིག་པུ། ཨ་ནི་ཕུང་པོ་ལ་ལྟོས་པ་མེད་པའི་རང་དབང་བ། བྱས་ཙང་རྟག་གཅིག་རང་དབང་བ་ཟེར་ནས་སངས་རྒྱས་པའི་གྲུབ་མཐའི་ནང་ལ་མུ་སྟེགས་པས་འདོད་པའི་བདག་དེ་ཁྱད་པར་དེ་རྟག་གཅིག་རང་དབང་བ་ཟེར་ནས་བཤད་ཀྱི་འདུག་ག་དོན་དག་དེ་ཏག་ཏག་འགྲོ་གི་ཡོད་རེད། སྤྱིར་བཏང་ང་རང་ཚོས་རང་བོད་སྐད་གོ་གི་འདུག་གས། བོད་སྐད་གོ་གི་འདུག་གས། འོ་ན་ཨུ་རུ་སུ་སྐད་གོ་གི་རེད་པ། ཨུ་རུ་སུ་སྐད་གོ་གི་རེད་པས། ག་ཨོ་ཅི་ས་ཅི་ས་ཅི་ས། སོག་སྐད་ཡོད་རེད་པ། སོག་སྐད་བསྒྱུར་གྱི་ཡོད་རེད་པ། སོག་སྐད་བསྒྱུར་མཁན་ཡོད་རེད། ག་བྱས་ཙང་ཨིན་ཁོང་གི། ཨ་ཅག་དེ་འདྲ་ཡིན་དུས་ཨེ་ནི། ད་གྲྭ་ས་ལ་ཟླ་བ་ག་ཚོད་ཕྱིན་པ་རེད། གྲྭ་ས་ལ་ཟླ་བ་ག་ཚོད་རེད། གྲྭ་ས་ལ་སླེབས་ནས་ཟླ་བ་ག་ཚོད་ཕྱིན་པ་རེད། ག་ལོ་གཅིག་དང་ཕྱེད་ཀ་ད་འཛིན་གྲྭ་ག་པར་སླེབས་ཡོད། འཛིན་གྲྭ་ག་པར་སླེབས་ཡོད། འཛིན་གྲྭ། ག་དོན་བསྡུས་ཆུང་། བསྡུས་ཆུང་། བསྡུས་འབྲིང་། བསྡུས་ཆུང་། ཡ་ཡ་ཡ། བྱས་ཙང་ག་ད། དེ་འདྲའི་གི་ད། རྟག་གཅིག་རང་དབང་བ་དེ་འདྲ་ཅིག་གི་བདག་ཅིག་བསམ་བློ་འཁོར་ཡ་དེ་ཅིག་རྒྱུ་མཚན་རགས་པ་ཅིག་ཡོད་པ་རེད། དཔེར་ན་ཁྱེད་རང་ཚོ་འདུག་བསམ་བློ་བཏང་ན། ཅིག་ང་ཟེར་ལབ་དུས། ལུས་འདི་ཡང་མེད་བསྡད་མཁན། ཅིག་སེམས་འདི་ཡང་མེད་བསྡད་མཁན་ཅིག་གི་དུས་ཅིག་ལ་ང་ཟེར་ཞིག་བློ་ལ་ཤར་གི་འདུག་མི་འདུག་ད་དེ་འདྲའི་གི་ང་ཡི་ལུས་ང་ཡི་སེམས་ཟེར་བྱས་ནས་ལུས་དང་སེམས་ལ་ཕར་བདག་པོ་རྒྱག་མཁན་གྱི་ང་ཅིག་བློ་ལ་ཤར་གི་འདུག་བ། ད་ཁྱེད་རང་ཚོ་བསམ་བློའི་ནང་ལ་ཨ་ནི་ངའི་ལུས་འདི་སྐྱེས་པའི་ཁ་ཐུག་ནས་ངའི་ལུས་འདི་ཡོད་བསམ་དྲན་གྱི་འདུག་དྲན་གྱི་མི་འདུག་ང་གཞོན་ནུའི་དུས་ཀྱི་ལུས། ང་བྱིས་པའི་དུས་ཀྱི་ལུས། ང་ད་དར་མ་ཆགས་པའི་ལུས། ང་རྒན་པོ་ཆགས་པའི་ལུས་ཟེར་ནས་ལུས་མི་འདྲ་མི་འདྲ་མི་འདྲ་འདུག་མི་འདུག་གནས་སྐབས་མི་འདྲ་ཅིག་དཔེར་ན་འདི་མདུན་ལ་ཡོད་དུས་མ་འདི་ཁྱེད་རང་མགོ་སྔོ་ཤུ་ཤུ་འདི་ཁྱེད་རང་སྐྱེས་པའི་སྒང་ནས་མགོ་སྔོན་པོ་ཡིན་བསམ་དྲན་འདུག་དྲན་མི་འདུག་བྱས་ཙང་ད་ང་ལུས་ད་མགོ་དཀར་པོ་ཆགས་ཤག་བསམ་པ་རེད། ཡང་ན་མགོ་དམར་པོ་ཆགས་ཤག་བསམ་པ་རེད། ང་སྐྱེས་པའི་ཁ་ཐུག་ནས་མགོ་དམར་པོ་ཡིན་བསམ་པ་ཞིག་ཁྱོན་མེད་པ། སྐྱེས་པའི་སྒང་ལ་མགོ་དཀར་པོ་ཡིན་བསམ་པ་ཅིག་དྲན་གྱི་མེད་པ། མི་འདུག་ག། བྱས་ཙང་ཨ་ནི་ང་སྐྱེས་པའི་ཁ་ཐུག་ནས་གདོང་ལ་གཉེར་མ་ཡོད་བསྡད་པ་ཅིག་ཡིན་བསམ་དྲན་གྱི་མི་འདུག་ག། ཤེས་སོང་ང་། ད་ལུས་འདུག་ཟེར་ཡ་འགྱུར་བ་འགྲོ་གི་ཡོད་པ་ཅིག་ང་ཚོ་མཐོང་གི་ཡོད་རེད་པ། ཟེར་ང་ཆུང་ཆུང་སྒང་གི་ལུས་དེ་དུས་བདེ་པོ་ཞེ་དྲག་ཡོད་ཟེར་རོ། ད་དཀའ་པོ་ཆགས་ནས་ད་དཔེ་ན་ཚ་ཡོང་གི་ཟེར་རོ། རྐང་པ་ཐང་ཐང་མི་འདུག་ཟེར་སོགས་ཅིག་ང་ཚོ་བཤད་ཀྱི་འདུག་ག། བྱས་ཙང་ཀ་ད་ལྟའི་ལུས་འདི་སྐྱེས་པའི་ཁ་ཐུག་ནས་ཁོའི་རྒྱུན་དུ་ཡོད་རེད་དེ། ཡིན་ནའི་ད་ལྟའི་ག་ཟེར་དགོས་རེད། ཕ་གི་དཔེར་ན་རྒན་པོའི་ཁྱད་པར་དུ་བྱས་བཞག་པའི་ལུས་འདི་སྐྱེས་པའི་ཁ་ཐུག་ནས་ཡོད་བསམ་ཁྱོན་དྲན་གྱི་མི་འདུག་ག། ད་ག་ནང་བཞིན་གྱི་ངའི་སེམས་འདི་དཔེར་ཆ་བཞག་ན་ང་ཅིག་པྲོ་ཕེ་སར་ཡིན་བསམ་པ་ཅིག་ང་སློབ་སྦྱོང་བྱས་ནས་ཅིག་པྲོ་ཕེ་སར་ཡིན་བསམ་པའི་བསམ་བློ་འཁོར་ཡོང་དུས་ཙང་ནས་འདི་ཅིག་ཤེས་ཡོན་འདི་སྐྱེས་པའི་ཁ་ཐུག་ནས་ཡོད་བསམ་པ་ཅིག་དྲན་གྱི་མི་འདུག་ག། ཡིན་ནའི་ང་ཟེར་ཡ་དེ་སྐྱེས་པའི་ཁ་ཐུག་ནས་ཡོད་པ་ཅིག་དྲན་གྱི་འདུག་ག། འདུག་མི་འདུག། ང་སྐྱེས་པའི་ཁ་ཐུག་ལ། བྱས་ཙང་ནས་ང་དེ་གཅིག་ཏུ་བསམ་འཁོར་འདུག་ག། བྱས་ཙང་ང་དེ་གི་དབང་ཡག་གི་ལུས་འདི་དང་སེམས་འདི་གནས་སྐབས་སོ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 ་བྱས་ནས་མི་འདྲ་ཡོད་བསྡད་པ་ཅིག། ཡིན་ནའི་དེ་ལ་དབང་བསྒྱུར་མཁན་གྱི་ང་དེ་སྐྱེས་པའི་ཁ་ཐུག་ནས་བྱས་མ་ཡོད་བསྡད་མཁན་གཅིག་པ་ཅིག་ཡིན་བསྡད་པ་ཅིག་གི་བློ་ལ་ཤར་གྱི་འདུག་ག། བྱས་ཙང་འོ་ད་འདི་ཡི་དེ་རྒྱུ་མཚན་དུ་བྱས་ཏེ། ང་ཟེར་ཡ་དེ་ཕུང་པོ་ལ་ལྟོས་པ་བཞིན་པ་ཡིན་ན། ལུས་སེམས་ལ་ལྟོས་པ་བཞིན་པ་ཡིན་ན། ལུས་སེམས་གནས་སྐབས་སོ་སོ་སོ་རེད། ཨེ་ནི་ང་གནས་སྐབས་སོ་སོ་སོ་བཞག་དགོས་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ལུས་སེམས་ལ་ལྟོས་པ་མེད་པའི་ངང་གི་ང་རང་དབང་བ་ཅིག་ད་ཡོད་དགོས་ཀྱི་འདུག་བསམ་པ་ཞིག་བློ་ལ་ཤར་གྱི་འདུག་ག། དེ་ལས་ལྷག་པ་ད་ཅིག་ཤི་བའི་རྗེས་ལ་ད་ཆོས་ལུགས་མང་ཆེ་དེ་གི་ཤི་བའི་རྗེས་ལ་ཨ་ནི་མར་མེ་རྒྱུན་ཆད་པ་ནང་བཞིན་མར་མེ་ཤི་བ་ནང་བཞིན་ག་གེ་ཡོད་མ་རེད་ཟེར་ཡ་དེ་མང་པོ་ཅིག་གིས་ཕལ་ཆེར་ཤེས་ཀྱི་མི་འདུག་ག། དཔེར་ཆ་བཞག་ན་ད་ཅིག་ཤི་བའི་རྗེས་ལ་ཡ་ཅིག་སོལ་ཟེར་ཡ་དེ་ཨ་ནི་གནས་སྐབས་ཅིག་ངལ་གསོ་རྒྱབ་བྱས་ཏེ། དེ་ནས་དེའི་གཞུག་གུ་ཨ་ནི་དཔེར་ན་ཡེ་ཤུའི་ཆོས་དེ་ཚོ་འདྲ་ཡིན་པ་ཡིན་ན། ཅིག་གཞུག་གུ་ཡང་Final Judgment་ཟེར་དེ་འདྲས་ཀྱི་གཞུག་གུ་ཡང་དཀོན་མཆོག་གི་ཨ་ནི་དབྱེ་འབྱེད་རུ་བཏང་བྱས། དཀོན་མཆོག་རང་གི་པའི་རྗེས་སུ་ཞུགས་མཁན་དེ་ཡིན་དེ་ཡ་དག་ཞིང་ལ་ཡ་དྲང་ཡ། ཨ་ནི་དཀོན་མཆོག་གི་རྗེས་སུ་མ་ཞུགས་མཁན་དེ་ཡིན་དེ་ཨ་ནི་ངན་འགྲོ་ལ་མ་ངན་སོང་ལ་མར་འགྲོ་ཡ། དེ་འདྲ་ཅིག་གི་ག་འདྲ་བཤད་ཀྱི་འདུག་ག། ཉི་ཧོང་གི་ཤིན་ཀྲོ་ཟེར་ཡ་དེ་ཤི་བའི་རྗེས་ལ་ཡ་ཁོའི་ཅིག་བླ་རུ་དེ་བསྡད་བསྡད་ཀྱི་རེད། ཟེར་ཨ་ནི་མང་ཆེ་ལྷ་ཡུལ་ལ་སྐྱེ་གི་རེད་ཟེར་འདི་ཟེར་གྱི་འདུག། དེ་འདུམ་བདེ་པོ་ཞིག་འདུག། བྱས་ཙང་འོ་ད་ཆོས་ལུགས་མང་ཆེ་དེ་རེད་འདུག་བ། ཤི་བའི་གཞུག་གུ་དེ་ག་གེ་མེད་པ་དེ་མེད་པ་བྱས་ཅིག་གཞུག་གུ་རུ་ལྷག་བསྡད་པ་ཅིག་བཤད་ཀྱི་འདུག་ག། ད་དེ་སོལ་ཟེར་དེ་ག་ལ་བདག་ཟེར་དེ་ག་ལ་བསམ་བློ་བཏང་མ་གཏོགས་ལུས་སེམས་དེ་མེད་པ་དེ་ཐག་ཆོད་ཚར་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ལུས་སེམས་ལ་ལྟོས་པ་མེད་དེ་ངས་ཁོ་རང་རང་རྐྱ་བ་ཅིག་གི་ད་བདག་ཅིག་འདོད་མཁན་འདི་སངས་རྒྱས་པའི་ཆོས་ཀྱི་འདི་མེད་གསུངས་རེད། ང་ཟེར་ཡ་འདི་ཨ་ནི་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡ་ཨ་ནི་བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། ཨ་ནི་འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་བདག་ནི་ཡོད་མ་ཡིན་ཞེས་ནས་འདི་གསུངས་འདུག་བ། ད་འདི་བདག་ཅེས་བྱ་བ་བདུད་ཀྱི་སེམས་ཞེས་ནས་གསུང་དགོས་ཡ་དེ། ང་ང་ཟེར་ནས་ངའོ་སྙམ་པའི་བློ་འདི་གི་དམིགས་པ་ང་རང་རྐྱ་བ་ཅིག་བློ་ལ་ཤར་ཡོང་དུས། ང་རང་རྐྱ་བ་ཅིག་ཏུ་སྣང་ཞིང་རང་རྐྱ་བ་སྣང་བ་ལྟར་དུ་འཛིན་བསྡད་མཁན་གྱི་ངར་འཛིན་པའི་བློ་དེ། འདོད་ཆགས་སྐྱེ་ཡ་དེ་ནས་སྐྱེ་གི་ཡོད་རེད། ངར་འཛིན་གྱི་བློ་དེ་ལ་བརྟེན་ནས་དེ་ནས་རང་ལ་ཆགས་པ་རེད་བ། རང་ལ་ཆགས་པའི་བློ་སྐྱེ་ཡོང་དུས་ཙང་ནས་དེ་དང་མི་མཐུན་པའི་ཕྱོགས་དེ་ལ་སྡང་བའི་བློ་དེ་སྐྱེ་ཡོང་གི་ཡོད་རེད། ཨ་ནི་ཕྲག་དོག་གི་བློ་སྐྱེ་གི་ཡོད་རེད། ད་འོ་ཅིག་ཞེ་སྡང་འཁོན་འཛིན་ཕྲག་དོག་དེ་ཚོའི་གྲས་ཚང་མ་ལོ་ངའོ་སྙམ་པའི་བློ་མཁྲེགས་པོ་ཅིག་ཡོད་བསྡད་པ་ཅིག་ངར་འཛིན་གྱི་བློ་མཁྲེགས་པོ་ཅིག་ཡོད་བསྡད་པ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག། དཔེར་ན་ང་རང་ཚོ་སྤྱིར་བཏང་ཡིན་ནའི་མི་གཤིས་ཀ་ཅིག་འཇམ་པོ་ཡིན་བསྡད་མཁན་གྱི་ཅིག་དེ་ཚོའི་གྲས་ལ་ཅིག་རྩེད་མོ་རུ་རྩེས་བྱས་ཏོག་ཙམ་བརྙས་རུ་བསྐོས་པ་ཡིན་ནའི་ཁོ་གད་མོ་བགད་བསྡད་བསྡད་བཟོ་འདྲ་ཅིག། མི་དཔེ་དེ་ང་ཟེར་ནས་ཤི་བོ་ཅིག་མཁྲེགས་པོ་བྱེད་མཁན་གྱི་མི་དེ་ལ་ཅིག་རྩེད་མོ་རྩེ་ཡག་ཉིད་ལས་ལམ་སང་རླུང་ལངས་ཡག་ཅིག་ཡོང་བསྡད་ཀྱི་འདུག་ག་རེད་བ། བྱས་ཙང་ག་ཚད་ཀྱི་ངར་འཛིན་པའི་བློ་མཁྲེགས་པོ་བྱས་ཏེ་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་ཨ་ནི་ཆགས་སྡང་ཤུགས་ཆེ་ཡོང་ཡག་ཅིག་ཨ་ནི་ཆགས་སྡང་ལ་བརྟེན་ནས་གཞན་ལ་གནོད་པའི་ལས་བསགས་ཡག་དེ་དེ་ཡོང་བསྡད་ཡོད་རེད་བ། རེད་དང་། མི་ལ་གནོད་པ་སྐྱེལ་ཡག་ཟེར་ཡག་དེ་ད་ག་སེ་གནོད་པ་སྐྱེལ་གྱི་མེད་པ། ཁོ་སེམས་ཀྱི་ནང་ནས་ཁོས་ང་གཅིག་བྱེད་ཀྱི། ང་ལ་གནོད་ཀྱི། ང་ཡི་གཉེན་ལ་གནོད་ཀྱི། ང་ཡི་ལོངས་སྤྱོད་ལ་གནོད་ཀྱི། ང་ཡི་གཏམ་ལ་གནོད་ཀྱི་ཟེར་ནས་ཨ་ནི་ཕར་ཡ་ཞེ་སྡང་ཕ་རོལ་པོ་ལ་ཕར་ཞེ་སྡང་ལངས་ཀྱི་ཡོད་རེད་བ། རེད་བ། དེ་ཡོང་ཡག་དེ་ངར་གཅེས་པར་འཛིན། ང་ལ་དཔེ་གཅེས་པོ་ཞེ་པོ་ཅིག་བྱས། ཨ་ནི་ང་ཡི་གཉེན་ཉེ་དུ་ང་ཡི་རྒྱུ་ནོར་ལོངས་སྤྱོད་དེ་དེ་གཅེས་པོ་ཞེ་པོ་ཅིག་བྱས། ང་ཡི་ང་ཡི་ང་ཡི་ཟེར་ཡག་དེ་གི་ང་ཡི་ཟེར་ཡག་གི་བློ་དེ་ཤུགས་ཆེན་པོ་ཡོང་ཡག་དེ་ངར་འཛིན་པ་བློ་དེ་གི་ང་ཟེར་ཡག་ཤུགས་ཆེན་པོ་དེ་ལ་ཐུག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདག་ཅེས་བྱ་བ་བདུད་ཀྱི་སེམས། བདག་གོ་ངའོ་ཟེར་ནས་ལྟོས་མེད་རང་དབང་ཅིག་འཛིན་བསྡད་ཡག་གི་བློ་དེ་ཨ་ནི་སྐྱོན་མང་པོ་ཅིག་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བདུད་ཀྱི་སེམས་རེད། ངའོ་སྙམ་པའི་འཛིན་པ་དང་པོ་དེ་བདུད་ཀྱི་སེམས་ལྟ་བུ་རེད། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན་ཟེར་ནི། ཅིག་སྒྲོ་འདོགས་ཀྱི་ལྟ་བ། སྐུར་འདེབས་ཀྱི་ལྟ་བ། སྒྲོ་སྐུར་གྱི་ལྟ་བ་དེ་ཚོ་ཚང་མ་ལོག་དེ་ལ་བརྟེན་ཏེ་ཡོད་རེད། དེ་འདྲ་ཡིན་དུས་ཕྱིན་ཅི་ལོག་གི་ལྟ་བ་ཚང་མའི་མ་རྟེན་འདྲ་བོ་གཞི་རྟེན་འདྲ་བོ་ཅིག་རེད། འདུག་སེ་བྱས། ད་དེ་ནས་ད་དེའི་གཞུག་གུ་དེ་འདུ་བྱེད་ཕུང་པོ་འདི་སྟོང་སྟེ། འདུ་བྱེད་ཀྱི་ཕུང་པོ་ཕུང་པོ་ལྔ། དེ་ཚུར་བསྡུས་ན་ལུས་སེམས་གཉིས། ལུས་སེམས་གཉིས་པོ་དེ་སྒང་ལ་ཨ་ནི་བདག་ཟེར་ཡ་དེ་རྙེད་ཡ་ཡོད་མ་རེད། ཇི་ལྟར་སྣང་བ་ནང་བཞིན་ཡོད་དེ་ཡོད་ན་བཙལ་ན་རྙེད་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བློ་ལ་ངའོ་སྙམ་པའི་བློ་སྐྱེ་ཡོང་དུས་ཙང་ནས་ཕུང་པོ་ལ་དབང་བསྒྱུར་མཁན་གྱི་ང་རང་རྐྱ་བ་ཅིག་བློ་ལ་ཤར་ཡོང་གི་ཡོད་རེད། དེ་ཤར་བ་ནང་བཞིན་ཅིག་གི་ང་དེ་ཡོད་པ་ཡིན་ན་ཕར་བཙལ་ག་ཕྱིན་པ་ཡིན་ན་ཕུང་པོ་དེ་ཕར་བཞག་སེམས་དེ་ལུས་དེ་ཕར་བཞག་སེམས་དེ་ཕར་བཞག་ནས་བཙལ་ན་ང་འདི་རེད་ཟེར་ནས་རྙེད་དགོས་ཡ་ཅིག་རེད། དེ་རྙེད་ཡ་མི་འདུག་ག་བྱས་ཙང་ཀ་འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན། དེ་ལ་ཡང་ད་བཙལ་ན་རྙེད་རྒྱུ་མེད་པ་རེད། ཇི་ལྟར་སྣང་བ་ནང་བཞིན་ཡོད་ན་བཙལ་ན་རྙེད་དགོས་ཡ་རེད་དེ། ཇི་ལྟར་སྣང་བ་ནང་བཞིན་གྲུབ་ན་བཙལ་ནས་རྙེད་དགོས་པ་གཅིག་ལ་བཙལ་ནས་མ་རྙེད་པའི་ཚེ་མེད་པ་དེ་ཐག་ཆོད་པ་རེད། རེད་པ། དཔེར་ན་ཁང་པ་འདི་ནང་ལོགས་ལ་ཡ་ཨེ་ནི། དཔེར་ཆ་བཞག་ན་དཔེར་ན་གླང་ཆེན་ཡོད་རེད་པས་ལབ་ན་གླང་ཆེན་ཡོད་མ་རེད། གླང་ཆེན་མེད་པའི་སྒྲུབ་བྱེད་ག་རེ་རེད་ལབ་ན་གླང་ཆེན་ཡོད་ན་སྣང་དུ་རུང་བ་ལས་མི་སྣང་བ་ཡིན་དུས་མེད་པ་རེད་ཟེར་ནས་བཤད་ཐུབ་ཀྱི་རེད། ད་ཁང་པ་འདི་ནང་ལ་ཡ་འབུ་ཆུང་ཆུང་དེ་འདྲ་ཡོད་དམ་མེད་ལབ་པ་ཡིན་ན་དེ་ཡོད་ན་ཡང་ཧོབ་ཁ་ལ་སྣང་མ་ཐུབ་ཡ་ཅིག་ཁོ་ཞིབ་ཚགས་པོ་ཞིག་བལྟས་ན་མ་གཏོགས་ཡང་འདི་ཡང་གནས་ཚུལ་མི་འདྲ་རེད་བ། ཁོ་དགག་བྱ་དེ་ཡོད་ན་སྣང་དུ་རུང་བ་ལ་མཐོང་ཆོས་དུ་སྣང་དུ་རུང་བ་ཅིག་ཡིན་པ་ལ་ཨེ་ནི་སྣང་དུ་རུང་བ་ཅིག་ད་ག་སོགས་རེད་བ་གས་མ་མཐོང་བ་དང་མི་སྣང་བའི་ཁ་ཐུག་ལ་ཨེ་ནི་དེ་མེད་པ་དེ་ཐག་བཅད་ཐུབ་ཀྱི་རེད་བ། བྱས་ཙང་བ་དེ་འདྲ་ཡིན་དུས་ངར་འཛིན་གྱི་བློ་ལ་ཇི་ལྟར་སྣང་བ་ནང་བཞིན་གྱི་ང་བདེན་པ་བ་ཅིག་ཡོད་པ་ཡིན་ན། ང་ཞེས་པ་དེ་ག་འདྲ་ཞིག་འདུག་ཕར་བཏགས་དོན་བཙལ་མཁན་གྱི་བློ་དེ་རྙེད་དགོས་པ་ལ་མ་རྙེད་པ་རེད། རྙེད་རྒྱུ་མེད་པ་རེད། ད་དེ་འདྲ་ཡིན་དུས་མེད་པ་རེད། དེ་འདྲ་ཡིན་དུས་འདུ་བྱེད་ཕུང་པོ་འདི་སྟོང་སྟེ་དེ་ན་བདག་ནི་ཡོད་མ་ཡིན་ཟེར་འདི་གསུངས་པ་རེད། བྱས་ཙང་བདག་ཡོད་མ་རེད། འོ་ན་བདག་ཟེར་མཁན་དེ་ང་ཟེར་ཡ་དེ་རྩ་བ་ནས་མེད་པ་རེད་པས་ལབ་ན་དེ་མ་རེད། ང་ཟེར་ཡ་ཅིག་ཡོད་རེད། འོ་ན་ང་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཨེ་ནི། ཇི་ལྟར་ཡང་མདོ་ད་གའི་ཚིག་འདིའི་གཞུག་ད་ག་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། ཤིང་རྟ། ང་ཚོ་བློ་ལ་ཡ་ཅིག་ལིང་ངེ་རེ་ཞིག་བློ་ལ་ཤར་གྱི་འདུག་སྟེ། ཤིང་རྟ་ཟེར་ཡ་དེ་ཕར་བསམ་བློ་བཏང་ན། ད་ཤིང་རྟའི་འཁོར་ལོ་དང་ཅིག་ཤིང་རྟའི་སྒྲོམ་དང་ཅིག་དེ་ཚོའི་གྲས་ཚང་མ་ཚུར་འདུས་བསྡད་མཁན་ཅིག་ལ། དཔེར་ན་ང་རང་ཚོ་གནམ་གྲུ་ཟེར་ལབ་པ་ཡིན་ན། ད་དེ་ནང་ལ་རྦད་དེ་ཅིག་ཅ་ལག་མང་པོ་ཞེ་པོ་ཅིག་ཚུར་རུག་རུག་བྱས་ནས་ཨེ་གནམ་གྲུ་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས། རྡོག་རྡོག་གཅིག་མ་རེད་པ། ད་ཁོ་ཆ་མང་པོ་ཅིག་འདུས་པའི་སྟེང་ནས་ཨེ་ནི་མཁའ་གྲུ་བྱས་གནམ་ལ་འཕུར་ཡག་ཡོད་དེ་ངས་ཅིག་ད་ཁོ་གྲུབ་བསྡད་ཡོད་རེད་པ། ཁོ་ཆ་ཤས་མང་པོ་ཅིག་ལ་བརྟེན་ནས་རེད་མ་གཏོགས། བློ་ལ་ཡང་གནམ་གྲུ་ལབ་པ་ད་ཅིག་རང་རྐྱ་བ་ཞིག་བློ་ལ་ཤར་གྱི་འདུག་སྟེ། ངོ་ཐོག་ཕར་བསམ་བློ་བཏང་པ་ཡིན་ན། ཆ་ཤས་མང་པོ་ཞེ་པོ་ཅིག་ད་འདུས་པའི་སྟེང་ནས་གྲུབ་བསྡད་པ་ཅིག་ཆགས་འདུག་བ། བྱས་ཙང་བ། དཔེ་དེ་འདྲ་ཞིག་གསུངས་ནས། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། ད་དོན་ལ་ཚུར་སྦྱར་ཡོང་དུས། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན། དཔེ་དེ་བཞིན་དུ། ལུས་དང་སེམས། ད་ག་ད་ཕུང་པོ་ལྔ་ཟེར་ལབ་དུས་ད་གཟུགས་ཀྱི་ཕུང་པོ། དེ་ནས་ཤེས་པ་ལ་ཡ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། དེ་ནས་རྣམ་ཤེས་ཀྱི་ཕུང་པོ། དེ་ནས་ད་འདུ་བྱེད་ཀྱི་ཕུང་པོ་ཟེར་ནས་དེ་འདྲ་འདྲ་བའི་ད་ཕུང་པོ་ལྔ། ད་ཕུང་པོ་ལྔ་ཚོགས་པའི་སྟེང་ནས་བདག་ཟེར་ཡ་ཅིག་ཨེ་ནི་གྲུབ་བསྡད་ཡོད་རེད། བཏགས་པ་རེད། ཤིང་རྟའི་ཡན་ལག་ཚོགས་པ་ལ་ཤིང་རྟ་ཟེར་བཏགས་པ་ནང་བཞིན། འདུ་བྱེད་ཕུང་པོའི་ཚོགས་པའི་ཐོག་ནས་བདག་ཟེར་ཡ་ཅིག་བཏགས་པ་རེད། འདུ་བྱེད་ཕུང་པོའི་ཚོགས་པའི་སྟེང་ནས་བཏགས་པ་རེད་མ་གཏོགས། འདུ་བྱེད་ཕུང་པོ་དེ་ཟུར་དུ་བཞག་ནས་དེ་ལ་ལྟོས་མེད་རང་དབང་བའི་བདག་ཡོད་མ་རེད་ཟེར་ཏེ་གསུང་གི་ཡོད་རེད། ད་འོ་ན་དྲི་བ་ཅིག་ཡོང་གི་རེད་པ། མི་ཤི་སོང་ན། ད་མི་ཤི་བའི་ཁ་ཐུག་ལ་ལུས་འདི་མེད་པ་ཆགས་འགྲོ་གི་འདུག་བ། ལུས་མེད་པ་ཆགས་པ་དང་ཆབས་ཅིག་ལུས་འདི་ལ་བརྟེན་པའི་ཚོར་བ། འདུ་ཤེས། རྣམ་ཤེས། འདུ་བྱེད་དེ་དེ་ཕལ་ཆེར་འགག་འགྲོ་གི་རེད་པ་ད། འོ་ན་ཨེ་ནི། བདག་ཟེར་ཡ་དེ་གང་ལ་བརྟེན་ནས། མི་ཡི་བདག་ཟེར་ཡ་དེ་གང་ལ་བརྟེན་ནས་བཏགས་པའི་མི་ཡི་ཕུང་པོ་འདི་འགག་ཚར་དུས་ཨེ་ནི་མི་ཡི་བདག་དེ་མེད་པ་ཆགས་རེད་པས་ལབ་ན། ད་ཕུང་པོ། ད་ལུས་དང་སེམས་གཉིས་ཕྱེ་བའི་ལུས་ལ་རགས་པ་ཕྲ་བ། ཤིན་ཏུ་ཕྲ་བ་ཡོང་གི་འདུག་ག། ད་ག་ནང་བཞིན་གྱི་སེམས་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཡོང་བསྡད་ཀྱི་འདུག་ག། ང་རང་ཚོའི་མི་ཡི་ལུས་དང་མིའི་ལུས་ཀྱི་ཀླད་པ་དང་འབྲེལ་བསྡད་མཁན་གྱི་ཚོར་བ་དང་འདུ་ཤེས་ལ་སོགས་པ་འདི་ཡིས་འདི། ལུས་རགས་པ་ལ་བརྟེན་བསྡད་པའི་ཤེས་པ་དེ་དེ་ཤེས་པ་དེའི་རགས་པ་བྱས། ལུས་དེའི་རགས་པ་བྱས། དཔེ་རུ་ཆ་བཞག་ན། ང་རང་ཚོ་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་གཉིད་ཁུག་པའི་ཁ་ཐུག་ལ་རྨི་ལམ་ཞིག་བཏང་གི་འདུག་ག། དེ་དུས་ཡ། སྒོ་ལྔའི་ཤེས་པའི་ཡུལ་དུ་གྱུར་པའི་གཟུགས་སྒྲ་དེ་དེ་ཚོར་གྱི་ཡོད་མ་རེད་དེ། རྨི་ལམ་གྱི་ཤེས་པའི་སྒང་ལ་ཡ་ཡང་ཅིག་གི་རྨི་ལམ་གྱི་ཅིག་གི་ད་གཟུགས་སྒྲ་ལ་སོགས་པ་ཅིག་ཤར་ཡག་ཅིག་འདུག་ག། འདུག་ག། དེ་ད་ང་རང་ཚོའི་སྒོ་ལྔའི་ཤེས་པ་རགས་པ་དེ་དེ་གི་ཡུལ་དུ་ཡོད་དེ་ངེས་ཀྱི་གཟུགས་སྒྲ་ལ་སོགས་པ་དེ་ཚོ་དང་མི་འདྲ་ཅིག་གི། ཨ་ནི་ལྷག་པར་རྨི་ལམ་གྱི་ལུས། སྐབས་རེ་སྤྱིར་བཏང་མི་དེ་འདྲའི་ལས་རྨི་ལམ་གྱི་ལུས་ཟུར་དུ་ཐོན་བསྡད་ཡག་ཅིག་ཁ་ཤས་ཡོང་གི་ཡོད་རེད། ད་ལམ་བསྒོམས་ནས་ད་རྣལ་འབྱོར་གྱི་སྟོབས་ཀྱིས་རྨི་ལམ་གྱི་ལུས་ཕུང་པོ་རྙིང་པ་ལས་ལོགས་སུ་ཕྱེ་ནས་འགྲོ་ཡག་ཡོང་གི་ཡོད་རེད་ལ། ཁ་ཤས་ཁོ་དེ་འདྲ་ཅིག་ཡང་ཅིག་གཉིད་ཁུག་པའི་ཁ་ཐུག་ལ་ཡང་ཅིག་ཤེས་པ་དེ་ཅིག་གཞན་དག་ཅིག་ལ་ཅིག་འཁྱམས་བྱས་འགྲོ་བསྡད་ཡག་རེད། དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་འདུག་ག། བྱས་ཙང་དེ་ཚོའི་གནས་སྐབས་ཀྱི་ཡང་ལུས་དེ་ང་རང་ཚོའི་ལུས་དེ་ནང་བཞིན་བྱས་ནས་རགས་པ་དེ་འདྲ་མེད་པ་བྱས་བྱས་ལུས་ཕྲ་བ་བྱས་ནས་ཁོ་ཅིག་བསམ་བློ་ག་པར་འགྲོ་ས་དེ་ཕལ་ཆེར་ལུས་ཕྲ་བ་དེ་སླེབས་བསྡད་མཁན་ཅིག་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོས་སྤྱིར་བཏང་བཤད་པ་ཡིན་ནའི་རྨི་ལམ་གྱི་གནས་སྐབས་ཀྱི་ཅིག་ཕ་གི་སྣང་ཆ་ཅིག་འདྲ་མི་འདྲ་ཤར་ཡོད་བསྡད་པ་ཅིག་དང་དེ་དག་ལ་བརྟེན་ནས་ཅིག་མྱོང་ཚོར་འདྲ་མི་འདྲ་ཡོང་བསྡད་ཡ་ཅིག་རིམ་པ་ཅིག་འདུག་ག། སོང་ད་ཤིན་ཏུ་ཕྲ་བའི་སྐབས་ལ་མར་སླེབས་ཡོང་དུས་ཨེ་ནི། དཔེར་ན་ང་རང་ཚོའི་ག་སོགས་རེད་ཕ་གི། དཔེར་ན་རྒྱ་གར་ནང་ལ་ཡ། མི་གྲོངས་ནས་ཨེ་ནི་བདུན་ཕྲག་གཅིག་གཉིས་གསུམ་དེ་འདྲའི་ཕུང་པོ་རྙིང་པ་མ་ཆགས་པ་བྱས་བྱས་ལུས་དེ་རྙིང་པ་མ་ཆགས་པ་བྱས་སོས་པ་བྱས་བསྡད་བསྡད་དེ་འདྲའི་ཕལ་ཆེར་20་30་བྱུང་བསྡད་ཡོད་རེད། ཁོ། དབུགས་འགག་ཨ་ནི་སྙིང་འཕར་ཡ་ཡོད་མ་རེད། སྙིང་འཕར་ཡ་མེད་པ་བྱས། སྙིང་འཕར་ཡ་མེད་དུས་ཙང་ནས་ཁྲག་གི་རྒྱུ་བ་དེ་འགག་ཕྱིན་པ་རེད། ཁྲག་གི་རྒྱུ་བ་འགག་ཚར་དུས་ཙང་ནས་ཀླད་པ་མེད་པ་ཆགས་འགྲོ་གི་རེད། ཀླད་པའི་ག་ཚོད་རེད། ཀླད་པ་གསོན་པོ་རུ་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། ཀླད་པ་ཤི་འགྲོ་གི་ཡོད་རེད། ཡིན་ནའི་ཕུང་པོ་རྙིང་པ་འདི་གསོས་པ་བྱས་བསྡད་བསྡད་ཡ་ཅིག་གི། ད་ནི་ཉེ་ཆར་རང་ག་ཚོད་ནིའུ་ཛི་ལན་ལ་ཡ་གྲྭ་པ་ཅིག་ཁོ་རང་གྲོངས་ནི་ཕལ་ཆེར་ཞག་པོ་ག་ཚོད་ན་ད་བདུན་ཕྲག་གཉིས་ཙམ་གཟུགས་གསོས་པ་ཞེ་པོ་ཅིག་བསྡད་འདུག་ག། འདི་མི་སྤྱིར་བཏང་ལུགས་སྲོལ་ཁོ་ར་མི་གྲོངས་པ་ད་ག་ལམ་སང་ཨེམ་ཆི་ཡོང་བརྟག་དཔྱད་བྱས། ཨེ་ནི་ལུས་དེ་མར་བཏོན་དགོས་འདུག་ག། རེད་དེ་ཁོང་གྲོངས་ཚར་བའི་རྗེས་ལ་སྨན་པ་ཡོང་བྱས་བརྟག་དཔྱད་བྱས་ཡོང་དུས་ད་གསོས་པ་རང་བསྡད་ཤག་ཟེར། འདུག་སེ་བསྡད་པ་རེད་ད། བདུན་ཕྲག་གཉིས་ཙམ་ཞིག། ད་ག་ནང་བཞིན་ད་ངའི་དགེ་རྒན་གླིང་རིན་པོ་ཆེ་དགོངས་པ་རྫོགས་ནས་ཞག་པོ་13་རིང་ལ་སྐུ་གཟུགས་གསོས་པ་ཞིག་བསྡད་པ་རེད། དེ་དང་དེ་འདྲ་གི་ད་ངས་ངོ་ཤེས་པ་འདི་འདྲའི་ཁ་ཤས་ཅིག་རང་ཡོད། དགོངས་པ་རྫོགས་ནས་ཕུང་པོ་རྙིང་པ་མ་ཆགས་བྱས་དཔེ་གསོས་པ་ཁར་འདུག་སེ་བསྡད་ནས། བྱས་ཙང་འོ་ད་དེ་འགྲེལ་བཤད་ཅིག་དགོས་རེད་པ། ད་ཚན་རིག་གི་ཐོག་ནས་ད་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ཁོ་ཀླད་པའི་བྱ་བ་ཉམས་ཚར་རེད་ཞུ་གོ་ད་ཡོད་མ་རེད། ད་མི་དེ་ཤི་བ་རེད། བྱས་ཙང་ཀ་ད་ལུས་འདི་ཕུང་པོ་རྙིང་པ་མ་ཆགས་པ་བྱས་སྡོད་ཡ་འདི་ད་འགྲེལ་བཤད་གང་ལྟར་ཅིག་འདི་དངོས་སུ་མཐོང་གི་ཡོད་རེད་ད། དངོས་སུ་ཕ་གིར་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཕུང་པོ་གསོས་པ་བསྡད་པ་རེད་པ། ད་འགྲེལ་བཤད་ཅིག་དགོས་རེད་པ། ག་འདྲས་བྱུང་བ་རེད། ད་སངས་རྒྱས་པས་ལྷས་བྱས་པ་རེད། འདྲེས་བྱས་པ་རེད་ཟེར་ཡ་ཡོད་མ་རེད། ག་རེ་བྱས་པ་རེད་ཟེར་ལབ་ན་ད། ལུས་ཕྲ་བ་དང་སེམས་ཕྲ་བ་དེ་ཕུང་པོ་འདི་ནང་ལ་བསྡད་ཡོད་རེད། ད་འདི་བཤད་ཀྱི་ཡོད་རེད། བྱས་ཙང་ལུས་སེམས་ཕྲ་བ་དེ་གིས་ཨེ་ནི། ཕུང་པོ་རྙིང་པ་དེ་ནང་ལ་ཇི་སྲིད་གནས་པ་དེའི་རིང་ལ་ཕུང་པོ་དེ་གསོས་པ་བྱས་བསྡད། ད་ཤིན་ཏུ་ཕྲ་བའི་ལུས་དང་སེམས་འདི་ཕུང་པོ་དེ་ལས་ཕར་ཐོན་འགྲོ་དུས་ཙང་ནས་ཨེ་ནི་ཕུང་པོ་འདི་རོ་ཆགས། ཨེ་ནི་སྣ་ཁུང་ནས་མར་ཅིག་ཁྲག་འཛག་ཡ་བཟོ་འདྲ་དེ་འདྲའི་ལམ་སང་ཡོང་དུས་ཨེ་ལམ་སང་ལུས་ལ་དྲི་མ་ཁ་ཡ་དེ་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་བ་དེ་འདྲ་ཅིག་ད་དངོས་སུ་མཐོང་བསྡད་ཡ་ཅིག་རེད། དེ་རིང་ཁ་སང་ཚན་རིག་པ་ཁ་ཤས་ཀྱིས་དེའི་སྐོར་ལ་ཉམས་ཞིབ་བྱེད་བསྡད་ཀྱི་ཡོད་རེད། ད་མི་གྲོངས་ནས་ཕུང་པོ་ད་གསོས་པ་བྱས་བསྡད་བསྡད་མཁན་དེ་འདྲའི་ཁག་གཅིག་གཉིས་ཤིག་ཡིན་པ་ཡོད། གཅིག་གཉིས་ཤིག་ལ་ཡ་དེ་མགོ་ལ་ཡ་དེ་གློག་སྐུད་བསྒར་ནས་ཅིག་ཀླད་པ་ལ་འགྱུར་བ་ག་རེ་འགྲོ་གི་འདུག་ག་བལྟས་ནས་ད་ཀླད་པ་ཌེཌ་རེད་པ། ཡིན་ནའི་ཅིག་ཕྲན་བུ་ཅིག་མི་འདྲ་ཅིག་ཡོང་བསྡད་ཡ་ཅིག་ད་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད། ད་རྙོག་དྲ་འདི་ཨེ་ནི་མི་དེ་འདྲའི་མི་ཤི་མཁན་ཁ་ཤས་ཁ་ཤས་དེ་ཡོང་གི་ཡོད་རེད། ཡང་ཁ་ཤས་ད་སྤྱིར་བཏང་ཡོང་མ་རེད་པ། བྱས་ཙང་ངས་ཚོད་ཟིན་ཐིག་མི་འདུག་པ། སྔས་མ་ང་ཚོ་འདི་བྱས་པ་རེད་དེ། ཡ་མི་ཤི་བའི་ཕུང་པོ་ལ་བརྟག་དཔྱད་བྱེད་ཡག་གི་མི་ཤིན་ཆུང་ཆུང་ཞིག་དེ་བཞག་པ་རེད། མི་གི་བདེ་ལེགས་སྨན་ཁང་ཧོ་སི་པི་ཊལ་ལ་ཡ། ཨ་ནི་དེའི་མི་ཤིན་དེ་ཡོད་པའི་སྐབས་ལ་ཡ་དེ་འདྲས་ཀྱི་མི་གྲོངས་ནས་ཐུགས་དམ་ཞུ་མཁན་མ་བྱུང་བ་རེད། ཡང་དེའི་གཞུག་གུ་ཐུགས་དམ་ཞུ་མཁན་བྱུང་བའི་ཁ་ཐུག་ལ་མི་ཤིན་དེ་ཡོད་མ་རེད། ཨེ་དེ་ཅིག་ཐུགས་དམ་ཞུ་རོགས་ཞེས་ཁྱོད་རང་ཤི་རོགས་ཞེས་ཟེར་ལབ་ཤེས་ཀྱི་མི་འདུག་བ། ཡ་དེ་ཤི་རོགས་ཞེས་ལབ་ནས་ཤི་བ་ཡིན་ནའི་ཐུགས་དམ་ཞུ་ཐུབ་ཐུབ་མ་འདུག་ཐེ་ཚོམ་རེད་བ་ཡ། ཁྱོད་འགྱུར་གྱི་ཡོད་པས། སུས་འགྱུར་དགོས་རེད་ད། ཨོ། Russian translation དེ་རེད་པས། ཨ་ཅག་ལགས་དེ་རེད་པས། ཨོ་ཁེ། ཨོ་ཁེ་ཨོ་ཁེ། ཨིང་ལིཤ་ནས་བསྒྱུར་དགོས་རེད་པས། ཡ་ཡ། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཙང་ནས། ད་འོ། ཕྱིས་སུ་ད་ང་ཚོ་མི་གི་མི་ཤིན་དེའི་གཏན་འཇགས་དེ་དེ་བཞག་དེའི་ཅིག་ལག་ལེན་བཀལ་ཡག་དེ་སློབ་སྦྱོང་རུ་ཅིག་སྤྲད། ཨེ་དེའི་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་ལ་ཨེ་ནི་ཨ་མི་རི་ཀ་དེ་བ་དེ་སའིན་ཊིསི་ཊི་འདྲ་ང་ཚོ་འབྲེལ་བ་ཡོད་དུ་མེད་དུ་ཡོད་རེད། ཨེ་ནི་ཁོ་ཚོ་ཁ་ཐུག་ལ་ཡ་མེ་སེ་ཇི་བཏང་བྱས་ཨེ་ནི་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་བྱས་འདུག་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་དུས། སངས་རྒྱས་པའི་གཞུང་ནས་ལུས་རགས་པ། ད་ལུས་དང་སེམས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ། འདུག་བཤད་ཀྱི་འདུག་བ། ད་འདི་གི་སྐྱེ་བ་འདི་ གཞུག་གུ་རྫོགས་པའི་རྗེས་ལ་ཨ་ནི་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་རགས་པའི་ལུས་སེམས་ལ་ལུས་སེམས་དེ་བཞག་ཚར་རེ་གཞུག་གུ་ཡང་ཕྲ་བའི་ལུས་སེམས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱེ་བ་བླང་ཡ་ཅིག་ནམ་རྒྱུན་ནི་སངས་རྒྱས་པའི་གཞུང་ནས་ཨ་ནི་སྤྱིར་བཏང་ཨ་ནི་བར་སྲིད་ཟེར་བཤད་ཀྱི་འདུག་ག་སྐྱེ་བ་འདི་དང་སྐྱེ་བ་ཕྱི་མའི་ལུས་རྟེན་མ་འགྲུབ་བར་ལ་གནས་བསྡད་མཁན་གྱི་ཡང་ལུས་ཕྲ་བ་བཤད་ཀྱི་འདུག་ག་བར་དོ་ཟེར་ཅིག་བར་དོའི་སྲིད་པ་ཟེར་ཅིག་མངོན་འདོད་ཀྱི་སྲིད་པ། ཨ་ནི་བར་སྲིད་ཟེར་དེ་བཤད་ཀྱི་འདུག་ག་བྱས་ཙང་སྲིད་པ་བཞི་ཟེར་གསུང་གི་ཡོད་རེད། དེ་འདྲ་འདྲ་བའི་སྒོ་ནས་ད་གང་ལྟར་སྐྱེ་བ་ཕྱི་མ་ལ་མ་འགྲོ་བསྡད་མཁན་དེ་འདི་བཤད་ཀྱི་ཡོད་རེད། ད་འདི་དེ་བཤད་ཡ་དེ་བདག་ཟེར་ཡ་དེ་བློ་ལ་སྣང་བ་ནང་བཞིན་གྱི་ཕུང་པོ་ལ་དབང་བསྒྱུར་མཁན་གྱི་ཕུང་པོ་ལ་ལྟོས་མེད་རང་དབང་གིས་གྲུབ་པའི་བདག་དེ་འདྲ་ཅིག་མེད་ཟེར་ནས། འོ་ད་སངས་རྒྱས་པས་བདག་མེད་གསུང་ཡ་དེ་དེ་འདྲ་ཅིག་གི་བདག་དེ་མེད་ཟེར་གྱི་ཡོད་རེད། ཆོས་ལུགས་གཞན་དག་ཚང་མ་ལོག་གི་དེ་འདྲ་ཅིག་གི་བདག་ཅིག་ཡོད་ཟེར་དེ་འདི་མེད་ཟེར་ནས་བཤད་པ་རེད་མ་གཏོགས་རྩ་བ་ནས་བདག་མེད་ཟེར་གྱི་ཡོད་མ་རེད། ད་དེ་དྲི་བ་དེ་གཅིག་བྱས། ད་དེ་ནས་དྲི་བ་གཉིས་པ་དེ། བདག་ལ་ཐོག་མ་ཡོད་དམ་མེད་ཟེར་ཡག་གི་དྲི་བ་དེ། ད་ཆོས་བརྒྱུད་འཛམ་བུ་གླིང་ཆོས་བརྒྱུད་དེ་ཡི་དེ་ནང་ལ་ཡ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཅིག་སངས་རྒྱས་པའི་གཞུང་ནས་རྟག་པ་རང་བྱུང་གི་སྐྱེས་བུ་ཞེས་གསུང་གི་འདུག་ག་འཇིག་རྟེན་བཀོད་པ་པོ་ཁོ་རང་རྒྱུ་རྐྱེན་གྱིས་བྱས་པ་མ་རེད། རྟག་པ་རེད། གཞན་གྱི་དབང་གིས་བྱུང་བ་མ་རེད། ཨ་ནི་རང་དབང་གིས་བྱུང་བ་རེད། རྟག་པ་རང་བྱུང་གི་སྐྱེས་བུ་ཞེས་ནས་ཐ་སྙད་དེ་སྦྱར་རེད། ཚད་མ་རྣམ་འགྲེལ་ལ་སོགས་པ་དེ་ཚོའི་ནང་ལ་ཡང་འཇིག་རྟེན་བཀོད་པ་པོ་ཞེས་གསུངས་ཡོང་དུས་ཙང་ནས་རྟག་པ་རང་བྱུང་གི་སྐྱེས་བུ་ཞེས་གསུང་གི་འདུག་ག་འོ་ད། རྟག་པ་རང་བྱུང་གི་སྐྱེས་བུ་འདོད་མཁན་ཚོས་འཇིག་རྟེན་འདི་ཨ་ནི་ཚངས་པས་བཀོད་པའམ་གང་ལྟར་དཀོན་མཆོག་གིས་བཀོད་པ་ཟེར་གྱི་ཡོད་རེད། དཀོན་མཆོག་གིས་བྱས་པ། ས་དེ་འདྲ་ཡིན་དུས་ཙང་ནས། ད་ཡེ་ཤུའི་ད་ཆོས་པ། ཡེ་ཤུའི་ད་ཆོས་པ་ཚོས་ཚེ་འདི་ག་རང་དཀོན་མཆོག་གིས་བཀོད་པ་རེད། སྐྱེ་བ་སྔ་མ་ཡོད་མ་རེད། དེ་ཡང་ཡག་པོ་འདུག་ག་དཀོན་མཆོག་ལ་ཕ་དར་ཟེར་གྱི་ཡོད་རེད་ལ། དངོས་གནས་རང་ཕ་དར་ལབ་ཆོག་གི་རེད། ང་རང་ཚོ་མི་ཚེ་ད་ག་རང་དཀོན་མཆོག་གིས་ཐད་ཀར་བཀོད་པ་རེད་ཟེར་ལབ་དུས། ཁོ་ར་ཕ་ཡི་དོན་རོགས་ཁོ་ཆ་ཚང་ཚང་ཡོང་གི་འདུག་ག་ཨེ་ནི་ཁོའི་སེམས་ཐག་ཉེ་བོ་ཅིག་ཡོང་གི་རེད་པ། ད་ང་རའི་མི་ཚེ་ད་ག་དཀོན་མཆོག་གིས་བཀོད་པ་རེད་བསམ་པ་ཅིག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་བཀོད་པ་རེད་བསམ་དྲན་ཡོང་དུས་ཅིག་སེམས་ཐག་ཉེ་བོ་ཅིག་འདི་ཁྱད་པར་འདུག་ག་ཨེ་ནི་དཀོན་མཆོག་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ལ་ཡ་སོ་སོ་བས་ད་ངའི་བས་ཕ་ནང་བཞིན་ཡིན། ང་བཟོ་མཁན་དེ་དཀོན་མཆོག་དེ་ཡིན་བསམ་པར་བྱས་བྱས་ཨེ་ནི་དཀོན་མཆོག་ལ་བས་བློ་བས་ཅིག་རྩེ་གཅིག་པའི་བས་ཡིད་ཆེས་རུ་བྱས་ཡོང་དུས་ཙང་ནས་ངའོ་སྙམ་པའི་ངར་འཛིན་གྱི་བློ་དེ་ད་ཤུགས་ཆུང་འགྲོ་ས་རེད་པ། ཁྱད་པར་ཞིག་འདུག་ག་བྱས་ཙང་ཀ་འོ་ད་འདི་ཡང་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོའི་ལྟ་བ་འདིས་དཀོན་མཆོག་ལ་ཡ་བའི་ཡིད་ཆེས་རྩེ་གཅིག་པ་ཡོང་ཡ་ལ་ཕན་ཐོགས་འདུག་ག་བྱས་ནས་འོ་ད་དེའི་ལུགས་བྱས་པ་ཡིན་ན་ཨེ་ནི་ང་ལ་ཐོག་མ་ཡོད་རེད། དཀོན་མཆོག་གིས་བཀོད་པའི་ཉིན་མོ་འདི་ང་དེ་གྲུབ་པ་རེད། དེའི་གོང་ལ་ང་དེ་ཡོད་མ་རེད། ང་ལ་ཐོག་མ་ཡོད་པ་ཆགས། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་སངས་རྒྱས་པའི་ཆོས་དང་། གཅེར་བུ་པའི་ཆོས་གཉིས་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་གཙོ་ཆེ་དེ་གཉིས་པོ་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་མ་དེ་བཤད་བསྡད་ཀྱི་ཡོད་རེད། སྐྱེ་བ་སྔ་མ་ནས་འདིར་འོང་། དེའི་སྔ་མ་དེ་དེའི་སྔ་མ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལས་ཡང་སྐྱེ་བ་སྔ་ཕྱི་འདོད་མཁན་གཅིག་སྐྱེ་བ་སྔ་ཕྱི་མི་འདོད་མཁན་གཅིག་གཉིས་འདུག་ག་མུ་སྟེགས་པའི་གཞུང་རིགས་གཅིག་ནང་ལ་ཨེ་ནི་རྩ་བར་དེ་ཚངས་པས་བཀོད་པ་བྱས། ཡང་ཚངས་པས་བཀོད་པའི་ཡང་དཔེར་ན་ག་ཚོད་སྲོག་ཆགས་ཚོའི་ཡང་ཁོ་སྐྱེ་བ་ཡང་མུ་མཐུད་ནས་ག་ཚོད་ད་སྐྱེ་བ་མང་པོ་ཅིག་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་ཡ། ཨེ་ནི་ཡང་ལས་འབྲས་ཀྱི་རྣམ་གཞག་ཅིག་བཤད། དེ་འདྲའི་སྐད་ཆ་ཞིག་འདུག་ག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཡེ་ཤུ་ལ་སོགས་པ་དེ་ཚོའི་གྲས་ཀྱིས་སྐྱེ་བ་འདའ་ཀ་བདག་གི་ཐོག་མ་དེ་བྱས། ད་ཨ་འདི་ཞུ་ཡ་དེ་ཅིག་མིན། འོ་དེ་ཨ་འདི་ཞུ་ཡ་གི་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་རྒྱུ་དང་འབྲས་བུའི་ རྟེན་འབྱུང་ད་རྟེན་འབྱུང་མ་རེད། ད་རྒྱུ་དང་འབྲས་བུའི་རྣམ་གཞག་ཁོ་རང་རང་བཤད་ཡོང་བ་ཡིན་དུས་ཙང་ནས་ཨ་ནི་སྐྱེ་བ་ལ་ཕལ་ཆེར་ཐོག་མ་མེད་པའི་བཟོ་འདྲ་ཅིག་ཕལ་ཆེར་ཡིན་ས་རེད། ད་སངས་རྒྱས་པས་སྐྱེ་བ་ལ་ཐོག་མ་ཡོད་དམ་མེད་ཟེར་ནས་རྩད་གཅོད་བྱས་ཡོང་དུས། བདག་དེ་ལ་ཐོག་མ་ཡོད་མེད་ཟེར་ནས་རྩད་གཅོད་བྱས་ཡོང་དུས། སྔོན་ལ་བདག་ལ་ཐོག་མ་ཡོད་མེད་འཚོལ་བ་ལ། བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་ལ་ཐོག་མ་ཡོད་མེད་ད་བཙལ་དགོས་རེད་པ། ད་ཕུང་པོ་ལ་ད་གིན་ལབ་པ་ནང་བཞིན་གྱི་རགས་པའི་ཕུང་པོ་དེ་ལ་ཐོག་མ་ཡོད་རེད་དེ། དེའི་ལུས་ཕྲ་རུ་ཕྲ་རུ་ད་དུང་ཕྱིན་པའི་ཁ་ཐུག་ལ་དེ་འདྲའི་དེ་ད་ཐོག་མ་བཞག་ཐུབ་ཡ་ཁག་པོ་རེད། དེ་ཡང་གཙོ་བོ་དེ་ཤེས་པའི་རྒྱུད་ཟེར་ཏེ་ཤེས་པ་ཕྲ་རགས་མང་པོ་ཅིག་བཞག་ནས་ཡོང་གི་འདུག་བ། ཤེས་པ་ཕྲ་རགས་མང་པོ་བརྗོད་པ་ཡིན་དུས་ཙང་ནས་ཤེས་པའི་རིགས་དེ་ཁོ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ཚོས་མྱོང་བས་ཤེས་ཀྱི་འདུག་བ། དཔེར་ན་སྤུ་གུ་ཆུང་ཆུང་སྒང་གི་ཤེས་པ་དེ་ཁོ་རང་ཞིབ་ཞིབ་ཤེས་བྱ་ཟེར་མཁན་མེད་དེ་ངེས་ཅིག་ཨ་ནི་ག་ལེ་ག་ལེ་ལབ་ལབ་ལབ་ནས་ཤེས་པ་འདའ་གའི་སྒང་ནས་ཨ་ནི་ཅིག་ག་སོགས་རེད་བོད་ཀྱི་ཤེས་བྱའི་ཡོན་ཏན་ཇེ་མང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 ་འགྲོ་བསྡད་ཡ། སེམས་ལ་འགྱུར་བ་འགྲོ་བསྡད་ཡ་མང་པོ་ཞིག་བྱུང་འདུག་བ། ཨ་ནི་སེམས་ལ་དགའ་སྡུག་གི་འཕར་འཕུར་ཞིག་ཡོང་གི་འདུག་བ། ཁོ་སེམས་འགྱུར་བ་ཡོད་པ་དེ་གསལ་པོ་ཞིག་རེད་བ། འགྱུར་བ་ཡོད་པའི་ཆོས་ཤིག་ཡིན་ཕྱིན་ཆད་ལ་རྒྱུ་དང་རྐྱེན་ལ་རག་ལས་པ་དེ་གསལ་པོ་ཞིག་རེད་བ། ཕྱིའི། དཔེར་ན་རི་དང་བྲག་དང་དེ་ཚོའི་གྲས་དེ་ཁོ་ལོ་འབུམ་ཕྲག་མང་པོ་ས་ཡ་མང་པོ་ཕྱིན་པའི་ཁ་ཐུག་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད་བ། འཛམ་བུ་གླིང་དུ་ཐོག་མར་ཆགས་ཡོང་དུས་ཙང་ནས། གཅིག་གི་འབྱུང་བ་ཕྲ་མོ་བྱས། དེ་ནས་འབྱུང་བ་རགས་ཏུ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 ་ཕྱིན་བྱས། ད་དེའི་དེ་འགྱུར་བ་ཕྱིན་ནས་བྱུང་བ་རེད་མ་གཏོགས་ད་ལྟའི་ཅིག་བྲག་རི་དང་དེ་ཚོའི་གྲས་དེ། ཨེ་ནི་ཐོག་མར་ཅིག་འཛམ་བུ་གླིང་འདི་སྒང་ལ་བིག་བེང་བྱས་ནས་ཐོག་མར་ཅིག་ཉི་ཟླ་གཟའ་སྐར་དེ་དེ་གྲུབ་པའི་ཁ་ཐུག་ལ་རི་དེ་དེ་མེད་པ། འདི་ཚང་མ་ལོག་གོ་རྒྱུ་དང་རྐྱེན་གྱི་འགྱུར་བ་ལ་བརྟེན་ནས་ཡོང་བསྡད་པ་ཅིག་གསལ་པོ་རེད་པ་ད། ས་དེ་འདྲ་ཡིན་དུས་ནང་ཤེས་པ་དེ་ཁོ་འགྱུར་བ་འགྲོ་གི་ཡོད་བསྡད་པ་དེ་ལ་བརྟེན་ནས་ཁོ་རྒྱུ་དང་རྐྱེན་ལ་ལྟོས་ཀྱི་ཡོད་པ་དེ་གསལ་པོ་རེད་པ། ད་རྒྱུ་དང་རྐྱེན་ལ་ལྟོས་སའི་རྒྱུ་དེ་ལ་ཕྱིའི་དཔེར་ན་ཅིག་གི་བྲག་རི་དེ་ཚོ་ཆ་བཞག་ནས་ཁོ་རའི་ཉེར་ལེན་གྱི་རྒྱུ་གཅིག་འདུག་བ། ཉེར་ལེན་གྱི་རྒྱུ་ཟེར་ལབ་དུས་རྒྱུ་གང་ཞིག་འབྲས་བུ་དེའི་ངོ་བོར་འགྲོ་བསྡད་མཁན་གཅིག་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་ཡོད་རེད། ལྷན་ཅིག་བྱེད་རྐྱེན། ལྷན་ཅིག་བྱེད་པའི་རྒྱུ་ཟེར་ཙ་ནས། འབྲས་བུ་དེ་འགྲུབ་ཡག་ལ་ཕན་འདོགས་མཁན་ཡིན་ནའི། ཕན་འདོགས་བྱེད་ཁོ་ར་འབྲས་བུ་དེའི་ངོ་བོར་མི་འགྲོ་མཁན་ཅིག་དཔེར་ན། གནམ་གཤིས་ཀྱི་ཚ་གྲང་། བཞའ་རློན་དེའི་དེ་གི་བྲག་ལ་འགྱུར་བ་འགྲོ་ཡག་གི་རྐྱེན་བྱེད་ཀྱི་ཡོད་རེད་པ། ཡིན་ནའི་བྲག་གི་ངོ་བོར་འགྱུར་གྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཉེར་ལེན་གྱི་རྒྱུ་ཟེར་ཡ་གཅིག་ལྷན་ཅིག་བྱེད་པའི་རྒྱུ་ཟེར། ལྷན་ཅིག་བྱེད་རྐྱེན་ཟེར་ཡ་གཅིག་གཉིས་བཤད་ཀྱི་འདུག་བ། ད་ཕྱིའི་གཟུགས་ལ། ཕྱིའི་གཟུགས་ལ་ཡང་རྒྱུ་གཉིས་ཀྱི་ཐོག་ནས་བོད་ཀྱི་འགྱུར་བ་འགྲོ་བ་ནང་བཞིན་ང་རང་ཚོ་ནང་གི་ཤེས་པ་དེ་རྒྱུ་རྐྱེན་གཉིས་ཀྱི་ཐོག་ནས་ད་འགྱུར་བ་འགྲོ་ཡ་དེ་གསལ་པོ་རེད་པ། རེད་པ། ཤེས་པ་ལ་ཁོ་ཉེར་ལེན་གྱི་རྒྱུ་ཅིག་དགོས་རེད་པ། ཤེས་པ་ཟེར་ཡ་འདི་ཀླད་པ་ལ་བརྟེན་བསྡད་ཡོད་རེད་དེ། ད་ཀླད་རྩ་ཅིག་ཀླད་པའི་ཅིག་རྡུལ་ཕྲ་རབ་མང་པོ་ཅིག་ལ་བརྟེན་བསྡད་ཡོད་རེད་དེ། ཡིན་ནའི་རྡུལ་ཕྲ་རབ་དེ་ག་ཤེས་པ་དེ་རེད་མི་འདུག་ག་དེ་རིང་ཁ་སང་ད་ཀླད་པའི་མཁས་པ་དེ་ཚོ་གྲས་ཀྱིས་ཞིབ་འཇུག་རུ་བྱས་ནས་འདུག་བརྟག་དཔྱད་བྱས་ཡོང་དུས་ཅིག་སྒོམ་བརྒྱབ་ནས་འདུག་བསམ་བློ་ལ་འགྱུར་བ་བཏང་ནས། བསམ་བློ་ལ་འགྱུར་བ་བཏང་བའི་རྐྱེན་གྱིས་ཀླད་པ་ལ་ཕར་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་མཐོང་གི་འདུག་ག་རེད་པ། བསམ་བློ་ཚང་མ་ལོ་ཤེས་པ་མཐའ་དག་ལོ་ཀླད་པའི་རྫས་ཡིན་ན། ཀླད་པའི་རྫས་འགྱུར་བ་འགྲོ་ཡ་དེ་ཀླད་པའི་རྫས་གཞན་ཞིག་ལ་བརྟེན་ནས་འགྱུར་བ་འགྲོ་ཡ་མ་གཏོགས། ཀླད་པའི་རྫས་གཞན་ལ་འགྱུར་བ་མ་ཕྱིན་པ། ཤེས་པའི་རྣམ་རྟོག་གི་འགྱུར་བ་ལ་བརྟེན་ནས་ཀླད་པའི་རྫས་ལ་འགྱུར་བ་འགྲོ་ཡ་དེ་ཡོང་ཤེས་མ་རེད་པ། ད་དེ་རིང་ཁ་སང་གཞི་ནས་ཅིག་ད་ཅིག་ཀླད་པའི་ཚན་རིག་པ་དང་དེ་ཚོའི་གྲས་ཀྱིས་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གི་ནུས་པ་ཅིག་ཟུར་དུ་ཡོད་བསྡད་པ་ཅིག་གི་ངོས་ལེན་བྱེད་ཀྱི་འདུག་བ། དཔེར་ན་ཨེམ་ཆི་དེ་ཚོའི་གྲས་ཀྱིས་ལུས་བདེ་པོ་ཞིག་ཡོད་པ་ཡིན་ནའི་ལུས་ལ་བརྟག་དཔྱད་བྱས་ཡོང་དུས་ཅིག་སྐྱོན་ཁྱོན་ནས་མེད་ན་ཡང་མི་སེམས་མ་སྐྱིད་པ་བྱས་ནས་ཡོང་བསྡད། སེམས་མ་སྐྱིད་པའི་རྐྱེན་བྱས་ནས་ཅིག་ལུས་ལ་འགྱུར་བ་འགྲོ་བསྡད་ཅིག་མཐོང་གི་འདུག་ག་དེ་རིང་ཁ་སང་། ས་དེ་འདྲ་ཡིན་དུས་དཔེར་ན་ཨེམ་ཆི་ཚོས་ཨ་ནི་ནད་པ་ཁ་ཤས་ལ་ད་ཁྱོད་རང་ངལ་གསོ་རྒྱོབས། ཁྱོད་རང་བསམ་བློ་ཞེ་དྲག་མ་གཏོང་ངལ་གསོ་རྒྱོབས། རི་ལེག་སི་བྱེད་ཟེར་གྱི་འདུག་བ། རི་ལེག་སི་ལབ་དུས་ཙང་ནས་གཟུགས་པོ་མར་ཉལ་བསྡད་པ་གཅིག་པོ་ལ་རི་ལེག་སི་མ་རེད་བ། རི་ལེག་སི་ཟེར་དེ་བསམ་བློའི་སྒང་ལ་བཤད་ཀྱི་འདུག་བ། རེད་བ་ཡ། ཉལ་ཁྲིའི་སྒང་ལ་མར་ཉལ་བྱས། འདུག་བསྡད་དེ་ཡོད་ནའི་སེམས་ནང་ལ་འཇིགས་སྣང་། དངངས་སྐྲག་ཕྲག་དོག་ང་རྒྱལ་དཔེ་སྐྱེས་བྱས་བསྡད་པ་ཡིན་ན་རེ་སི་ཊི་ཡང་མི་འདུག་ག་རི་ལེག་སི་རེད་མི་འདུག་ག་རི་ལེག་སི་ལབ་ཙ་ནས་གཙོ་བོ་བསམ་བློའི་ཐོག་ལ་ལྷོད་ལྷོད་བྱས་བསྡད་བསྡད་ཅིག་ལ་རི་ལེག་སི་ཟེར་བ་དང་། བྱས་ཙང་ཀ་ང་ཚོས་ནམ་རྒྱུན་རེ་སི་ཊི་བྱེད་དགོས་རེད། ངལ་གསོ་རྒྱག་དགོས་རེད་ལབ་ཙ་ནས་གཟུགས་པོའི་ངལ་གསོ་ཟེར་ཡ་གོ་ཡ་ད་ཡོང་གི་རེད། དེ་ནི་གཙོ་བོ་དེ་སེམས་ཀྱི་ངལ་གསོ་རེད་འདུག་ག་སེམས་ལ་དངངས་སྐྲག་མེད་པ་བྱས་ལྷོད་ཤིག་ཤིག་བྱས་སྤྲོ་སྣང་རུ་བྱས་ཕན་བསྡད་ཡོད་ན། ལུས་ཀྱི་དཀའ་ངལ་བརྒྱབ་པ་ཡིན་ནའི་ཁོ་དེ་ག་ཟིག་ག་ཚོད་དཀའ་ལས་ཁག་སྣང་མི་ཡོང་ངེས་བཟོ་འདྲ་ཅིག་ཡོང་འདུག་དཔེར་ན་ཁྱེད་རང་ཚོ་ད་ང་ཚང་མ་ལོ་ད་གཅིག་པ་རེད། དཔེར་ན་ཁྱེད་རང་ཚོའི་ཉམས་མྱོང་ཡོད་འགྲོ། ཁྱེད་རང་ཚོ་གྲོགས་པོ་ཞིག་ཐུག་ག་ད་ངོ་ཤེས་པ་ཞིག་ཐུག་ཨེ་ནི། ཅིག་སྐད་ཆ་རུ་སྙན་པོ་རུ་བཤད་ཅིག་བསྡད་པ་ཡིན་ན། དཔེ་སྐད་ཆ་ཉི་མ་ཉིན་མཚན་བཤད་པ་ཡིན་ནའི་ཁྱུག་ཙམ་འགྲོ་བསྡད་ཀྱི་འདུག་ག་འདུག་མི་འདུག་སྐད་ཆ་སྙན་པོ་རང་མེད་པ་བྱས། ཅིག་སྣང་བ་འགྲོ་པོ་རང་མེད་ན། སྐར་མ་10་15་ཅིག་བསྡད་པ་ཡིན་ནའི། དུས་ཚོད་ཞེ་པོ་ཅིག་ཕྱིན་སོང་བསམ་པའི་བཟོ་འདྲ་ཞིག་ད། སྐར་མ་དེ་འགྲོ་ཁག་པོ་ཞེ་པོ་ཅིག་འདུག་བསམ་དྲན་འདུག་དྲན་མི་འདུག་འདུག་ག་ཡ། ག་དེ་འདྲ་ཡོད་གི། ཅིག་མི་ཞིག་ཐུག་ཅིག་སྣང་བ་འགྲོ་པོ་རུ་ཞིག་བྱུང་བ་ཡིན་ན་ཆུ་ཚོད་1་2་དེ་འདྲ་ཁྱུག་ཙམ་འགྲོ་བསྡད་ཀྱི་འདུག་ག་སེམས་ནང་ཐང་ཆད་ཁྱོན་མི་འདུག་ག་སུན་ཡག་ཁྱོན་མི་འདུག་ག་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་འདུག་ག་ད་སྣང་བ་མ་འགྲོ་བ་ཞིག་སྐད་ཆ་བཤད་པ་ཡིན་ན། ཨེ་འདི་ཆུ་ཚོད་སྐར་མ་1་2་ཡིན་ནའི་ད་དུས་ཚོད་དེ་འགྲོ་ཁག་པོ་ཞེ་པོ་ཅིག་ད་ཚར་རོགས་བྱས་ན་ད་ཚར་རོགས་བྱས་ན་བསམ་དྲན་གྱི་འདུག་གས། དེ་དྲན་གྱི་འདུག་ག་བྱས་ཙང་ལུས་ལ་ཞེ་པོ་ཞེ་པོ་དེ་ཕན་ནུས་ཀྱི་མེད་པ། དེ་ཁོ་གང་ལྟར་སེམས་ཀྱི་ནང་ལོགས་ལ་ཡ། གཅིག་ཤོས་དེ་བློ་ལ་ཡ་འཐད་པོ་ཡོད་པ་ཡིན་དུས་ཙང་ནས་སེམས་ལ་དཀའ་ངལ་འཕྲད་དགོས་མ་རེད་པ། གཅིག་ཤོས་དེ་བློ་ལ་འཐད་པོ་རང་མེད་པ་ཡིན་དུས་ཙང་ནས་ཨེ་ནི་ད་སེམས་ནང་ལ་ཡ་ཨེ་ནི་ཐང་ཆད་ཀྱི་འདུག་ག་དཀའ་ལས་ཁག་གི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཅིག་རི་ལེག་སི་ཟེར་རེ་སི་ཕུལ་ཟེར་དེ་གཙོ་བོ་གཙོ་བོ་སེམས་སྒང་ལ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཤེས་པ་རྣམ་པར་ཤེས་པ་ཟེར་སེམས་ཟེར་དེ་དབང་ཆེན་པོ་ཆགས་འདུག་ག་སེམས་ལྷོད་ལྷོད་བྱས་སེམས་སྐྱིད་པོ་ཡོད་ན། ལུས་ལ་དཀའ་ངལ་ཡོད་ནའི་ཡིད་ལ་ཚིམ་པ་ཡོང་གི་རེད་པ། དཔེར་ན་འདི་ལུས་རྩལ་རྩེད་མཁན་དེ་ཚོའི་གྲས་དེ་ཨོ་ལིམ་པིག་རྩེད་འགྲན་བྱེད་མཁན་དེ་ཚོའི་གྲས་དེ་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ག་ལུས་ལ་དཀའ་ལས་ཡོད་རེད་པ་ད། ལུས་ལ་དཀའ་ལས་ཡོད་རེད་དེ་ཡིན་ནའི་སེམས་ལ་ཡ་སོ་སོ་ཕ་གི་ཅིག་རྒྱལ་ཁ་རུ་ལེན་ཡག་ཅིག་གི་དཔེ་རྩེད་འགྲན་གྱི་ཨང་ཀི་ཐོབ་ཡག་རུ་གསེར་གྱི་རྟགས་མ་ཐོབ་ཡག་རུ་ཅིག་དོན་དག་ལ་དཀའ་ལས་ཞེ་པོ་ཅིག་རྒྱག་དུས་ཙང་ནས་ཇི་ཙམ་གྱི་ལུས་ལ་དཀའ་ལས་བརྒྱབ་པ་དཀའ་ལས་ཁག་པ་དེ་སེམས་ལ་ཡ་ཅིག་ཡིད་ཚིམ་པ་ཡོང་ཡག་ཅིག་ད་ངས་དཔེ་སྦྱོང་བརྡར་ཡག་པོ་བྱུང་བསམ་པ་ཅིག་ཡིད་ཚིམ་པ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་སེམས་དང་ལུས་གཉིས་པོ་དེ་ལུས་ཚོར་བདེ་བ་དང་སྡུག་བསྔལ་དེ་དང་སེམས་ཚོར་བདེ་བ་དང་སྡུག་བསྔལ་གཉིས་པོ་དེ་བསྡུར་བ་ཡིན་ན་སེམས་ཚོར་དེ་ཞེ་དྲག་ཤུགས་ཆེ་རེད་ཤག་ལུས་ཀྱི་ཚོར་བ་བདེ་བ་བྱུང་བ་ཡིན་ནའི་སེམས་ལ་མ་སྐྱིད་པ་ཡོད་ན་ཞེ་དྲག་ཞེ་དྲག་ཕན་ཡག་ཡོད་མ་རེད། ལུས་ཚོར་སྡུག་བསྔལ་ཡོད་ནའི་སེམས་ལ་བདེ་བ་ཤུགས་ཆེན་པོ་ཡོད་ན་ལུས་ཚོར་སྡུག་བསྔལ་དེ་ཟིལ་གྱིས་གནོན་ཐུབ་ཀྱི་འདུག་བསམ་པ་དེ་འདྲ་ཡིན་དུས་གང་ལྟར་ལུས་དེ་དང་འབྲེལ་བསྡད་མཁན་གྱི་ཅིག་སྒོ་ལྔའི་ཤེས་པ་འདྲ་བོ་ཅིག་སྡེ་ཚན་གཅིག་ད་སྒོ་ལྔའི་ཤེས་པ་དང་སྒོ་ལྔའི་ཤེས་པའི་གཞུག་གུ་དེ་ཕ་གི་བཟང་ངན་འབྱེད་མཁན་གྱི་བློ་ཅིག་འདུག་ག་དཔེར་ན་མིག་གིས་གཅིག་མཐོང་། མིག་གིས་གཅིག་མཐོང་བའི་གཞུག་གུ་དེ། མིག་གི་ཤེས་པས་ཕ་གི་ཡུལ་གྱི་དབྱིབས་དང་ཁ་དོག་དེ་རིག་པ་རེད་མ་གཏོགས། འདི་སྔར་མཐོང་ཡིན་བསམ་པ་འདྲ་བོ། འདི་བཟང་པོ་རེད་འདི་ངན་པ་རེད་བསམ་པ་ཅིག་དབང་པོའི་ཤེས་པ་ཁོ་རའི་སྟེང་ནས་ཕལ་ཆེར་ཁག་པོ་རེད། དབང་པོའི་ཤེས་པ་འདི་གི་གཞུག་གུ་དེ་མཐུད་བསྡད་མཁན་གྱི་ཡིད་བློ་འདི་གིས་ཨེ་ནི། འདི་དེ་འདྲ་ཞིག་འདུག་འདི་སྔར་མཐོང་མྱོང་བསམ་པ་ཅིག་དྲན་ཡག་འདུག་ག་ད་མིག་གིས་བལྟས་བྱས་ཕ་གི་མཐོང་བསྡད་པ་འདི་མིག་ཏུ་བསུབ་པ་ད་ག་དེ་དབྱིབས་དང་ཁ་དོག་འཛིན་མཁན་གྱི་མིག་གི་ཤེས་པ་མངོན་གྱུར་བ་དེ་འགག་པ་རེད་པ་ད། མངོན་གྱུར་བ་འགག་པ་རེད་དེ་ཡིད་བློ་ལ་ད་གིན་མཐོང་བསྡད་པ་དེ་གི་རྣམ་པ་དོན་སྤྱིའི་རྣམ་པ་བློ་ལ་ཤར་གྱི་འདུག་ག་དེ་དབང་པོའི་ཤེས་པ་ལ་ཤར་མ་རེད་པ། དེ་ཡིད་བློ་ལ་ཤར་བ། འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཤེས་པ་ཟེར་ཡ་འདི་སྒོ་ལྔའི་དབང་པོ་ལ་ལྟོས་བསྡད་མཁན་གྱི་སྒོ་ལྔའི་ཤེས་པ། མིག་དང་རྣ་བ་ལ་སོགས་པའི་དབང་པོ་དེ་དག་ལ་ལྟོས་བསྡད་མཁན་གྱི་ཤེས་པའི་རིགས་གཅིག་དེ་ལ་དབང་པོའི་ཤེས་པ་ཟེར་གྱི་ཡོད་རེད། ད། དེ་གི་དེའི་གཞུག་གུ་མཐུད་བསྡད་མཁན་གཅིག་ཡང་སྒོ་ལྔའི་ཤེས་པ་ལ་ལྟོས་པ་མེད་པའི་ཐོག་ནས་ཅིག་ད་དུང་དཔེར་ན། དུ་བསམ་བློ་ཅིག་སྒོ་ལྔའི་ཤེས་པ་ལ་ལས་ཀ་ཁྱོན་ནས་མ་བཅོལ་བྱས། ཁོ་ཡིད་བློ་ཁོ་རང་གི་སྟེང་ནས། དཔེར་ན་དད་པ་སྒོམ་ཡག་སོགས་བྱིན་པ་ཡིན་ན། ཡིད་བློའི་སྒང་ནས་བསམ་བཏང་དགོས་རེད་བ། སྙིང་རྗེ་སྒོམ་ན་ཡིད་བློའི་སྟེང་ནས་སྒོམ་དགོས་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཡིད་ཀྱི་བློ་འདི་གི་ད་གཙོ་བོ་གཙོ་བོ་དེ་ཡིད་བློ་ཟེར་ཡ་ད་འདི་གི་རྒྱུན་འདི་ཆད་ཀྱི་མི་འདུག་བ། དབང་པོའི་ཤེས་པ་སྐྱེ་འགག་སྐྱེ་འགག་བྱས་འགྲོ་བསྡད་ཀྱི་འདུག་བ། ཡིད་བློ་ཕྲ་རགས་དེའི་དེ་ནང་ནས་ཡིད་བློ་མར་ཕྲ་རུ་ཕྲ་རུ་ཕྱིན་པའི་རྒྱུན་འདི་ཆད་རྒྱུ་མེད་བསྡད་པ་ཅིག་གང་ལྟར་སྒོ་ལྔའི་ཤེས་པ་ཡིན་ནའི་གསལ་རིག་གི་ངོ་བོ་ལ་སྐྱེ་ཡ་དེ་དེ་མ་ཐག་རྐྱེན་གྱི་ཤེས་པའི་རྒྱུན་གསལ་རིག་གི་རྒྱུན་སྔ་མ་དེ་ལ་བརྟེན་ནས་སྐྱེ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཤེས་པ་ཟེར་ཡ་དེ་ཁོ་རའི་ཉེར་ལེན་གྱི་རྒྱུ་དེ་བཤད་ཡོང་དུས་ཙང་ནས་ཁོ་ཐོག་མ་བཞག་ཐུབ་ཀྱི་མི་འདུག་བ། ཤེས་པའི་ཉེར་ལེན་གྱི་རྒྱུ་ཐོག་མ་བཞག་དགོས་བྱུང་ན། ཤེས་པའི་ཉེར་ལེན་ལ་ཤེས་པ་མ་ཡིན་གྱི་ཅིག་གིས་ཉེར་ལེན་བྱེད་ཡ་ཅིག་ཨེ་ནི་ཆགས་ཡོང་གི་རེད་བ། ཡང་ན། གསལ་རིག་གི་ཤེས་པའི་རྒྱུན་དེ་ཐོག་མ་རྒྱུ་མེད་ལས་བྱུང་བ་རེད་ཟེར་བ་ཅིག་རེད་བ། དེ་ལབ་ཤེས་མ་རེད་བ། རིགས་པ་དང་འགལ་གྱི་འདུག་བ། ད་རྒྱུ་མེད་ལས་བྱུང་བ་ཡིན་མ་རེད། རྒྱུ་ལས་བྱུང་བ་རེད། རྒྱུ་ལས་བྱུང་བ་ཡིན་ན་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་རེད་མ་གཏོགས་རིགས་མི་མཐུན་པའི་རྒྱུ་ལས་སྐྱེ་ཤེས་ཀྱི་མ་རེད་བ། དཔེར་ན་ཕྱི་དངོས་པོ་གཅིག་པུ་དེ་སེམས་མེད་བེམ་པོའི་ཆོས་ཡིན་ནའི་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་རེད་མ་གཏོགས་རིགས་མི་མཐུན་པའི་རྒྱུ་ལས་སྐྱེ་གི་མ་རེད་བ། རྩ་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཤེས་པའི་རྒྱུན་འདུག་ལབ་ཡོང་དུས་ཉེར་ལེན་གྱི་རྒྱུ་ཅིག་མེད་ན་གསལ་རིག་གི་འབྲས་བུ་གསལ་རིག་དེ་འགྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་གསལ་རིག་གི་རང་བཞིན་གྱི་ཆོས་དེ་ཉེར་ལེན་གྱི་རྒྱུ་དེ་བསམ་བློ་བཏང་པ་ཡིན་ན་ཐོག་མ་བཞག་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་དུས་ངའམ་བདག་ཟེར་ཡ་འདི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་དེ་གཙོ་བོ་རེད། ཕུང་པོ་ལ་བརྟེན་ནས་བཏགས། དེའི་ནང་ནས་གཙོ་བོ་གཙོ་བོ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། དེའི་བསམ་བློ་གཏོང་དུས་ཙང་ནས་ད་གང་ལྟར་ལུས་སེམས་ཤིན་ཏུ་ཕྲ་བ་དེ་སྒང་ལ་དེ་ལ་བརྟེན་ནས་བདག་ཟེར་ཡ་དེ་བཏགས་པ་རེད། དེ་འདྲ་ཡིན་དུས་བདག་གང་ལ་བརྟེན་ནས་བཏགས་པའི་གདགས་གཞི་ཤེས་པའི་རྒྱུད་དེ་ཐོག་མ་མེད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་བདག་དེ་ལ་ཐོག་མ་མེད་བྱས་པ་རེད། དེ་སངས་རྒྱས་པའི་གཞུང་གི་འགྲོ་སྟངས་གཅིག་བཤད། ད་བདག་ལ་ཐ་མ་ཡོད་མེད་ཟེར་ཡ་དེ། ད་བདག་ལ་ཐ་མ་ཡོད་མེད་བསམ་བློ་བཏང་དགོས་བྱུང་ན། དེའི་དྲི་བ་དེ་ལ་ཡ། ད་འཇིག་རྟེན་བཀོད་པ་པོས་ང་རང་ཚོ་འཇིག་རྟེན་བཀོད་ནས་ཡོད་བསྡད་པ་དེ་ཨེ་ནི་ཐ་མ་ཅིག་དག་ཞིང་རིལ་སྐྱེ་བ་ཡིན་ན། ཨེ་ནི་ད་འདུག་སེ་མུ་མཐུད་བསྡད་ཀྱི་ཡོད་རེད་བ། ག་རེ་འགྲོ་དེ་ཡང་ངས་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་གཞུང་ནང་ནས་ཅིག་སངས་རྒྱས་པའི་གཞུང་ནང་ནས་དཔྱད་པ་ཞིག་བྱས་པ་ནང་བཞིན་ཅིག་ཕལ་ཆེར་ཡོད་ས་མ་རེད། ཅེས་གང་ལྟར་སྔས་མ་ངས་ངོ་ཤེས་པ་ཅིག་ཡོད། ཡེ་ཤུའི་ཆོས་པ་ཡག་པོ་ཞེ་པོ་ཅིག་ཆོས་པ་རྣམ་དག་ཅིག་རེད། ཆོས་པ་ཁོ་རང་ལ་ངས་སྐད་ཆ་དྲིས་པ་ཡིན། ཨེ་ནི། གཞུག་གུ་ཨེ་ནི་ག་ས་དེ་དག་ཞིང་ལ་སྐྱེས་ནས་ཨེ་ནི་ག་འདྲས་བྱེད་ཀྱི་རེད། དཀོན་མཆོག་ཟེར་ཡ་དེ་ངོ་བོ་ག་འདྲས་རེད་ཟེར་བས་ནི་དེ་འདྲས་ཀྱི་ཞིབ་ཚགས་པོ་འགྲེལ་བཤད་ཡོད་མ་རེད་ས། དེ་བདེན་པ་རེད། ས་དེ་འདྲ་ཡིན་དུས་དད་པ་བྱས་ན་ད་ག་འགྲིག་གི་རེད་པ། ད་གཙོ་བོ་དད་པ་བྱས་ནས་འགྲོ་བསྡད་ཡ་ཞིག་མ་གཏོགས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ཡ་དེ་ཞེ་དྲག་མི་འདུག་ག་ད་སངས་རྒྱས་པའི་གཞུང་ནས་དཔྱད་པ་ཞིབ་བྱས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པ་ཅིག་འདུག་བལྟས་པ་ཡིན་ན། སྐྱེ་བ་ཕྱི་མ་འདི་ཚེ་འདི་ལ་ཆོས་ཡག་པོ་ཞིག་བྱས། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཀྱི་ཆོས་དེ་ཡག་པོ་ཞིག་བྱས། ཨེ་ནི་སྐྱེ་བ་ཕྱི་མ་འདི་དག་ཞིང་ལ་སྐྱེས་ནས་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་བདག་དེ་ལ་མཐའ་མེད་པ་ཞིག་བསྡད་པ་ཡིན་ན་ད་སྐྱིད་པོ་འདུག་ག་ཡག་པོ་རེད་པ་ད། ད་ཡིན་ནའི་དམྱལ་བ་ལ་སྐྱེས་བྱས་ཨེ་ནི་མཐའ་མེད་པ་ཞིག་བསྡད་དགོས་བྱུང་ནས་དཀའ་ལས་ཁག་པོ་ཞིག་མ་རེད་པས་ཡང་། བྱས་ཙང་ཀ་བྱས་ཙང་འོ་ད་འདི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཐ་མའི་མཐའ་ཟེར་དེ་གསལ་པོ་ཅིག་ངས་མི་ཤེས། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཨ་མདོ་ད་གིན་ཞུ་ཡག་གི་ད་གཙོ་བོ་སངས་རྒྱས་པའི་ཆོས་ཀྱི་ནང་ནས་བཤད་པ་ཡིན་ན་ཐ་མའི་མཐའ་ཡང་མེད་བྱས་པ་རེད། ད་ང་རང་ཚོའི་ཤེས་པའི་རྒྱུད་འདི་སྒང་ལ་ཨེ་ནི་ཅིག་མི་ཤེས་པ་དང་མི་ཤེས་པ་དང་འབྲེལ་བསྡད་མཁན་གྱི་བློ་ཡི་རིགས་མང་པོ་བྱུང་གི་འདུག་ག་དེ་ཚོའི་གྲས་མང་པོ་ཅིག་ལ་ང་ཚོ་ཉོན་མོངས་ཉོན་མོངས་ཟེར་ཡ་དེ་བཤད་ཀྱི་ཡོད་རེད། མི་ཤེས་པའི་དབང་གིས་ཨེ་ནི་ད་ཕྱིན་ཅི་ལོག་གི་ལས་བསགས་ནས་ལས་མ་རུངས་པ་བསགས་ནས་དེ་ཡི་རྐྱེན་པས་སྡུག་བསྔལ་ཡོང་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་སྡུག་བསྔལ་གྱི་རྩ་བ་དེ་མ་རིག་པས་བྱས་པ་ཡིན་གསུང་གི་འདུག་ག་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཡན་ལག་12ཞེས་གསུངས་པའི་ཨེ་ནི་ཐོག་མའི་རྟེན་འབྲེལ་ཡན་ལག་12ཀྱི་ཐོག་མ་དེ་མ་རིག་པ་ཟེར་ཡ་དེ་གིས་བྱས་པ་ཅིག་གསུང་གི་འདུག་ག་མ་རིག་པ་ཟེར་ཡ་དེ་མི་ཤེས་པ་རེད་བ། བྱས་ཙང་མི་ཤེས་པའི་དབང་གིས་ཨེ་ནི་སྡུག་བསྔལ་ཡོང་ཡག་གི་རྒྱུ་སྒྲུབ་ཀྱི་ཡོད་རེད། རྒྱུ་བསགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་མི་ཤེས་པ་ཟེར་ཡ་དེ་ག་དུས་ཡིན་ནའི་དེ་འགལ་ཟླ་ཅིག་ཡོད་རེད། འགལ་ཟླ་དེ་དོན་གང་མི་ཤེས་པ་དེ་དོན་དེ་ཤེས་པའི་བློ་དེ་གི་འགལ་ཟླ་རེད་བ། བློ་དེ་ལ་འགལ་ཟླ་རེད་འདུག་བ། དེའི་ནང་ཚན་ནས་དོན་གང་ཞིག་ཕྱིན་ཅི་ལོག་ཏུ་རྟོགས་པའི་མི་ཤེས་པ་ཅིག་ཡིན་ན། ཕྱིན་ཅི་མ་ལོག་པར་རྟོགས་པའི་བློ་དེ་དེའི་འགལ་ཟླ་རེད་པ། འཛིན་སྟངས་འགལ་བ་རེད་པ། ས་དེ་འདྲ་ཡིན་དུས། ཕྱིན་ཅི་ལོག་གི་བློ་མི་ཤེས་པ་ཅིག་ཡིན་ན་ཁོ་གཞི་མེད་པ། ཕྱིན་ཅི་མ་ལོག་པའི་བློ་ཚད་མ་ཡིན་ན་དེ་ལ་རྒྱབ་རྟེན་ཡོད་རེད་པ། ཚད་མའི་བློ་ལ་ག་ཚད་ཀྱི་དཔྱད་པ་བྱས་པའི་ཚོད་ཀྱིས་བློ་དེ་ངེས་པ་བརྟན་རུ་བརྟན་རུ་འགྲོ་གི་འདུག་བ། ཕྱིན་ཅི་ལོག་གི་བློ་དེ་ལ་རྒྱབ་རྟེན་ཚད་མ་མེད་པ་ཡིན་དུས་ཙང་ནས་འཕྲལ་སེལ་ཤུགས་ཆེན་པོ་ག་ཚད་ཡོད་ནའི་ཁོ་ཕར་དགའ་རབ་ཅིག་ཞིབ་འཇུག་བྱས་ན་ཁོ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ད་ཤེས་པ་ཁོ་ར་གསལ་ཙམ་རིག་ཙམ་དེ་ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་མ་ལོག་པའི་བློ་རེད་ཟེར་ལབ་ན་གང་ཡང་མ་རེད་བ། ཁོ་གསལ་ཙམ་རིག་ཙམ་གྱི་བདག་ཉིད་རེད་བ། བྱས་ཙང་གསལ་ཙམ་རིག་ཙམ་གྱི་བདག་ཉིད་ཅིག་གིས་ཁོ་རྐྱེན་དང་འཕྲད་ནས་ཁོ་ཕྱིན་ཅི་མ་ལོག་པའི་བློ་ཡོང་བསྡད་ཀྱི་འདུག་བ། རྐྱེན་དང་འཕྲད་ན་ཕྱིན་ཅི་ལོག་ཕྱིན་ཅི་ག་ས་ཅིག་རྐྱེན་དང་འཕྲད་ན་ཕྱིན་ཅི་ལོག་གི་བློ་སྐྱེ་ཡ་ཡོང་གི་ཡོད་རེད། ཡང་རྐྱེན་དང་གཅིག་རྐྱེན་གཞན་ཞིག་དང་འཕྲད་ཡོང་དུས་ཙང་ནས་ཁོ་ཕྱིན་ཅི་མ་ལོག་པའི་ཤེས་རབ་ཀྱི་ངོ་བོ་སྐྱེ་ཐུབ་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས། སེམས་ཀྱི་གསལ་ཙམ་རིག་ཙམ་གྱི་བདག་ཉིད་ལ་དྲི་མས་བསླད་པ་ཡོད་མ་རེད། ད་འདི་གསུང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས། ཐ་མ་དེ་སེམས་སྟེང་གི་དྲི་མ་སེལ་ཐུབ་ཀྱི་རེད། སེམས་སྟེང་གི་དྲི་མ་སེལ་ཐུབ་ཡ་ཅིག་གི་ཆ་རྐྱེན་གསུམ་དུ་རང་བཞིན་ག་དུས་ནས་ཡོད་རེད། དྲི་མ་གློ་བུར་བ་རེད། འདི་གསུང་གི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས། ང་རང་ཚོའི་ཤེས་པའི་རྒྱུད་དེ་ཐ་མ་དེ་ག་སོགས་རེད་པས་སངས་རྒྱས་ཀྱི་ཐུགས་ལ་ཡར་འགྲོ་གི་རེད། ས་འདི་འདྲ་ཡིན་དུས་གང་ལྟར་བདག་དེ་ལ་ཐོག་མ་ཡང་མེད། བདག་དེ་ལ་ཐ་མ་ཡང་མེད་ཟེར་ནས་ད་འདི་གསུང་གི་ཡོད་རེད། ད་ཡང་སངས་རྒྱས་པའི་གྲུབ་མཐའ་འགའ་ཞིག་གིས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ནས། དཔེར་ན་བཅོམ་ལྡན་འདས་ཡིན་ནའི་ལྷག་མེད་མྱང་འདས་མངོན་དུ་མཛད་པའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་རྒྱུན་ཆད་པ་རེད། རིག་པ་རྒྱུན་ཆད་པ་རེད། དེ་འདྲའི་འདོད་མཁན་ཁ་ཤས་ཡོད་རེད། དེ་རེད་མ་གཏོགས་གཞན་ནང་པའི་གྲུབ་མཐའ་ཡོངས་རྫོགས་ལོག་གི་རིག་པའི་ཐོག་མ་ཡང་མེད། རིག་པའི་ཐ་མ་ཡང་མེད། འདི་གསུང་གི་ཡོད། ད་དེ་དང་རིག་པ་དེ་ལ་བརྟེན་ནས་བཏགས་པའི་བདག་དེ་ལ་ཐོག་མ་ཡང་མེད། བདག་དེ་ལ་ཐ་མ་ཡང་མེད། ད་དྲི་བ་གསུམ་པོ་དེ་གི་ལན་རྒྱག་སྟངས་ཕི་ལོ་སོ་ཕི་ཀལ་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་མི་འདྲ་ཆགས་སོང་ང་། ད་ང་དེ་བཞག་བྱུང་ར་ཆུ་ཚོད་11་ཕྱེད་ཀ་ཟིན་ཤག།